ཨ་ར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 ། ང་གྲོད་ཁོག་ན་འདུག་ཨ་ར་ར་ར། ག་རེ་བྱས་ནས་ཡིན་ན། ད་ཁོང་ངའི་ཁ་ལག་ཟ་སྟངས་ནོར་ཡིན་ན། ང་འཁྱག་ནས་ཡིན་ན། ཨ་ར་ར་ར། ང་གྲོད་ཁོག་ཟུག་ཞེ་པོ་རྒྱག་ཨ་ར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 ། ཨ་ར་ར་ར། བཀྲ་ཤིས་བདེ་ལེགས། ད་ཡང་ང་ཚོ་སློབ་ཚན་གསར་པ་འཛུགས་ཞུ་གི་ཡིན། ད་ཁྱེད་རང་ཚོ་ད་ལྟ་གོང་གི་འདུག་བལྟས་པས་ན་ད་ཕལ་ཆེར་སློབ་ཚན་འདི་ག་རེ་ཡིན་མིན་ཁྱེད་རང་ཚོས་ཕལ་ཆེར་ཧ་གོ་ཡོད་རེད་བསམ་གྱི་འདུག་སློབ་ཚན་འདི་ག་རེ་ཡིན་ས་རེད། འོ་ཡ། ད་ང་ཚོ་སློབ་ཚན་བཞི་པ། ན་ཚ་དང་འཕྲོད་བསྟེན་ཟེར་དེ་ཡིན་ད། ཐོག་མར་ཨ་ནི་ངས་ཨ་ནི་གལ་ཆེ་གནད་འགག་དེ་གས་དེ་ཨ་ནི་རྒན་ལགས་རྣམ་པ་ཚོ་དེ་ཞུ་ཡས་ཡིན། ཨ་ནི་གཅིག་གསན་རོགས་གནང་ཞུ་ཡས་ཡིན། ད་གལ་ཆེ་གནད་དོན་ཁག་ནང་ལ་ག་རེ་འདུག་ལབ་ཡིན་ན། དང་པོ་དེ་ལ་ཡ། མི་ཐང་པོ་ཞེས་པའི་གོ་དོན་འགྲེལ་བརྗོད། གཉིས་པ་དེ་ལ་ཡ། འཕྲོད་བསྟེན་ལ་གནོད་པའི་རྒྱུ་རྐྱེན། གསུམ་པ་དེ། ཟས་བཅུད་སྙོམས་པའི་ཟ་མ་གལ་ཆེན་པོ་ཡིན་ཚུལ། བཞི་པ་དེ། འགོས་ནད་དང་འགོས་ནད་མ་ཡིན་པའི་སྐོར། མཐའ་མ་དེ་ལ་ཡ། ཡོངས་ཁྱབ་ཀྱི་ན་ཚ་ཁ་ཤས་ངོ་སྤྲོད། དེའི་གཅིག་བྱས། ད་དེའི་རྗེས་ལ་ཡ། སློབ་མ་ཚོས་དོ་སྣང་གནང་དགོས་ཡ། སློབ་ཚན་འདིའི་ནང་གི་གལ་ཆེ་ཚིག་གམ་ཡང་ན་བརྗོད་པ་ཁ་ཤས་གནད་འགག་ཁ་ཤས་ཤིག་འདུག་དཔེར་ན་ཆ་བཞག་པ་ཡིན་ན། སྔོན་འགོག་སྨན་ཁབ། ཟས་བཅུད་སྙོམས་པའི་ཟ་མ། སྤྲིན་གྱི་ཚད་ནད། ཊི་བི། འགོས་ནད། མཆིན་པའི་གཉན་ཚད། མཐའ་མ་དེ་ལ་ཡ། འགོས་ནད་མ་ཡིན་པ། ལྷན་རྒྱས་ཚོ། གོང་གི་ཚིག་གལ་ཆེན་པོ་དེ་གས་དེ་ཐུགས་ལ་ཡང་བཞག་རོགས་གནང་ཞུ་ཡས་ཡིན། ད་ང་ཚོ་རྒྱུན་ལྡན་མི་ཕན་ཚུན་སྐད་ཆ་བཤད་ཀྱི་ཡོད་ནི་རེད། སྤྱིར་བཏང་ང་ཚོ་འཕྲོད་བསྟེན་ཡག་པོ་བྱེད་དགོས་རེད། ཨ་ནི་འཕྲོད་བསྟེན་ལ་ཡ་གཟབ་གཟབ་བྱེད་བྱེད་ཟེར་ནས་དེ་འདྲའི་ང་ཚོ་སྐད་ཆ་བཤད་བསྡད་ཀྱི་རེད་བ། ད་འོ་ན་འཕྲོད་བསྟེན་ཟེར་ན། ཨ་ནི་གཟུགས་པོ་ལ་ཡ་ན་ཚ་མེད་པ་དང་ད་ག་ནང་བཞིན་ཅིག་དུག་ལོག་གཙང་མ་འདྲ་བོ་ཅིག་གོན་པ་ཙམ་གྱིས་འཕྲོད་བསྟེན་གྱི་ཆ་ཤས་ད་རེད་དེ་རེད་བ། ཡིན་ནའི་འདི་གཅིག་པུ་གིས་འཕྲོད་བསྟེན་ཆ་ཚང་པ་ཆགས་ཀྱི་ཡོད་རེད་ལབ་ན་ཕལ་ཆེར་མ་རེད་བ། འོ་ཡ། ད་གཟུགས་པོ་ལ་ན་ཚ་མེད་དེ་གལ་ཆེན་པོ་བྱས། ད་ག་ནང་བཞིན་འདི་དང་མཉམ་དུ་ལ་ཡ། ཨ་ནི་ང་རང་ཚོའི་ཉེ་འཁོར་གཙང་མ་ཉར་ཡ། སོ་སོའི་ནང་ཡིན་ནའི་རེད། སོ་སོའི་གི་ཉེ་འཁོར་གྱི་ཕྱི་དེ་ཚོ་ཡིན་པ་ཡིན་ནའི་རེད། གཙང་མ་ཉར་ཡ་བྱས། ད་ག་ནང་བཞིན་གལ་ཆེ་ཤོས་ཅིག་ག་རེ་ལབ་ན། ཨ་ནི་སེམས་པ་སྐྱིད་པོ་བྱས་ནས། སེམས་ལ་སྡུག་བསྔལ་མེད་པའི་ཐོག་ནས། འོ་ཡ། ད་ལུས་སེམས་གཉིས་ཆ་བདེ་པོ་བྱས་གནས་ཐུབ་པ་ཡིན་ན། འོ་འདི་ལ་ཡ་ང་ཚོ་ག་རེ་ཟེར་དགོས་ལབ་ན། ཨ་ནི་འཕྲོད་བསྟེན་བྱས། འོ་འདི་ཁྱེད་ཚོ་ཤེས་པ་གནང་ཨ། དེ་གཅིག་བྱས། ད་འཕྲོད་བསྟེན་གལ་ཆེན་པོ་ཡིན་ན། ཨ་ནི་སོ་སོའི་འཕྲོད་བསྟེན་དེ་ཡག་པོ་ཆགས་ཡ་ལ་ཡ། ཡང་ན་ཡག་པོ་ཉར་ཡ་ལ་ཡ། ཨ་ནི་སུ་ལ་འགན་ཡོད་རེད་ལབ་ན། ད་གཙོ་བོ་སོ་སོ་ལ་འགན་ཡོད་རེད་བ། འཕྲོད་བསྟེན་ཁྲོམ་ནས་ནི་ཉོ་ཡ་གང་ཡང་ཡོད་མ་རེད་བ། འཕྲོད་བསྟེན་ལ་ཕན་པའི་གི་ཟས་བཅུད་ཡིན་ནའི་རེད། ད་ག་ནང་བཞིན་ཅིག་སྨན་གྱི་རིགས་དེ་འདྲ་ཡིན་ནའི་རེད། དེ་འདྲའི་བརྒྱ་ཆ་100་ཉོ་ཡ་ཡོད་ཀྱི་རེད། ཡིན་ནའི་གཙོ་བོ་འཕྲོད་བསྟེན་ཡག་པོ་ཡོང་མ་ཡོང་ཟེར་ཡ་དེ་སོ་སོ་དོ་བདག་ལ་རག་ལས་ཀྱི་འདུག་ཨ། ད་ག་ནང་བཞིན་ཕ་མ་སྤུན་ཀྱག་གིས་སྤྲད་ཡ་ཡང་ཡོད་མ་རེད། ཨ་ནི་གྲོགས་པོ་གྲོགས་མོ་རྩ་ནས་གཡར་ཡ་ཡང་ཡོད་མ་རེད། སོ་སོའི་འཕྲོད་བསྟེན་དེ་ཨ་ནི་སོ་སོ་ལ་འགན་ཡོད་པ་ཅིག་རེད་འདུག་ཨ། འོ་འདི་གཅིག་བྱས། ད་འདིའི་རྗེས་ལ་ཡ་འཕྲོད་བསྟེན་དང་འབྲེལ་བ་ཆེན་པོ་ཡོད་པའི་གི་ད་གིན་གོང་དུ་ཞུས་པ་ནང་བཞིན་ང་རང་ཚོའི་གི་ལུས་དང་སེམས་གཉིས་འདི་རེད་བ། ལུས་པོ་གཙང་མ། གོ་ལག་གཙང་མ། ད་ག་ནང་བཞིན་གྱི་གཟུགས་པོ་ནང་ལ་ཟ་ཡ་གི་ཟས་བཅུད་ལྡན་པ། ཟས་བཅུད་ཡག་པོ། དེ་དང་མཉམ་དུ་ལ་ཡ། ཨ་ནི་སྤྱི་ཚོགས་ཀྱི་མི་དེ་ཚོ་མཉམ་དུ་ལ་ཡ་འཆམ་མཐུན། བསམ་བློ་བཏང་སྟངས་ག་དུས་ཡིན་ནའི་ལེགས་པའི་ཆ། ག་དུས་ཡིན་ནའི་ཅིག་མ་འགྲིག་པ་དང་སྐྱོན་གྱི་ཆ་ཤ་སྟག་དེ་འདྲའི་བསམ་བློ་མེད་པ་བྱས། ཨ་ནི་མཉམ་དུ་ལ་ཡ་སེམས་པ་སྐྱིད་པོ་བྱས་ནས། ད་ག་རེ་ཡིན་ནའི་ཁོ་ཅིག་འགྲིག་འགྲོ་གི་རེད་བསམ་བྱས། རེད་བ། དཔེར་ན་འདི་འདྲའི་གསུང་རྒྱུན་འདུག་བ། ང་རང་ཚོ་གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་སུ་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་བྱས་ཅི་ཕན། ད་འདི་དོན་དག་རྡོག་རྡོག་ག་རེ་ཟེར་བ་ལབ་ན་རེད་བ། ང་རང་ཚོ་སེམས་ཁྲལ་བྱས་ན་གང་ཡང་ཕན་ཐོགས་ཡ་ཡོད་མ་རེད། ག་རེ་ཡིན་ནའི་ཁོ་ལ་ཡ་གཅིག་བཅོས་ཐབས་འདྲ་བོ་ཅིག་ཡོད་ན་ནི་ཨ་ནི་བཅོས་ཐབས་བྱས་ན་ཡག་གི་རེད་བ། བཅོས་ཐབས་བྱས་མེད་པ་ཅིག་ན་ནི་ཁོ་ལ་ཡ་སེམས་ཁྲལ་བྱས་མ་བྱེད་བེད་སྤྱོད་གང་ཡང་ཡོད་མ་རེད། ཨོ་དེ་འདྲ་ཟེར་གྱི་ཡོད་རེད་བ། ད་འདི་ག་དེ་ཡང་ལྷན་རྒྱས་ཚོ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གནང་ཨ། ད་འདི་བྱས་ལ་ཡང་ང་རང་ཚོའི་ལུས་སེམས་གཉིས་ཀྱི་ནང་ནས་ཐོག་མར་ཨ་ནི་ང་རང་ཚོའི་གཟུགས་པོ་ལུས་དེ་སྐོར་ལ་ཡ་ཡང་ང་ཚོ་དེའི་ཞིག་གི་སྐད་ཆ་ཕར་འདི་ལས་གྲ་རྒྱས་པ་འདྲ་བོ་ཅིག་ཡང་ན་འདི་ལས་མང་བཤད་པ་ཡིན་ན། ད་ང་རང་ཚོའི་གཟུགས་པོ་ཡག་པོ་གནས་མ་གནས་ཟེར་ཡ་དེ་ད་གཙོ་བོ་གཙོ་བོ་འདྲ་བོ་ཅིག་ཡང་ཟས་བཅུད་ལ་རག་ལས་ཀྱི་འདུག་ཨ། ཟས་བཅུད་སྙོམས་པ་ཟ་ཡ་དང་ད་ནང་བཞིན་གཟུགས་པོ་ལ་ཡ་མ་གནོད་ཡ་གི་ཟས་དེ་ཚོ་ཟ་ཡ་གཅིག་བྱས། དེ་དང་མཉམ་དུ་ལ་ཡ་ཨ་ནི་ལུས་རྩལ་བྱས་སོང་ཨ། ད་རྐང་སྟེང་ནས་ལུས་རྩལ་དངོས་སུ་རྩེ་གི་ཡོད་ནའི་རེད། ཡང་ད་ནང་བཞིན་གྱི་ལས་ཀའི་ངོ་བོའི་ཐོག་ནས་ཡང་གཟུགས་པོ་ལ་ཡ་ལུས་རྩལ་ཐེབས་ཀྱི་ཡོད་ནའི་རེད། སྔ་མོ་སྔ་མོ་མི་ཚོ་འདྲ་བོ་ཆ་བཞག་པ་ཡིན་ན་དེ་འདྲ་རེད་བ། མང་ཆེ་གཟུགས་པོ་ལ་ཡ་ལུས་རྩལ་ཡག་པོ་ཞེ་པོ་རག་ཡ་དེ་ལས་ཀའི་རྣམ་པའི་ཐོག་ནས་རག་གི་ཡོད་རེད་བ། འོང་ད་འདི་ང་ཚོ་གཟུགས་པོ་ལ་ཡ་ཟས་བཅུད་ཡག་པོ་ཡོང་ཡ་དང་ལུས་རྩལ་ཡག་པོ་ཡོང་ཡ་འདི་གལ་ཆེན་པོ་དཔེ་ཆེ། ད་ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན་ང་ཚོའི་གཟུགས་པོ་འདི་དང་འཕྲུལ་ཆས་རེད་བ། དཔེར་ན་མོ་ཊ་བཟོ་འདྲ་བོ་དང་སྦག་སྦག་བཟོ་འདྲ་བོ་འདི་ཚོ་འདྲ་བོ་འདུག་བ། བྱེད་ལས་མང་པོ་ཅིག་གི་ཆ་ནས་འདྲ་བོ་འདུག་བ། ད་ཡང་མ་འདྲ་བའི་ཆ་དེ་འདྲ་ཡོད་ད་ཡོད་རེད་དེ་རེད་བ། ཡིན་ནའི་ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན་འདྲ་བོ་ཞེ་དྲག་འདུག་བ། བྱས་ཙང་ལྷན་རྒྱས་དེ་ལ་ཡ་ད་ལྟ་དཔེ་རིས་ནང་ལ་ཡ་ང་ཚོའི་གཟུགས་པོ་དང་ཨ་ནི་འཕྲུལ་ཆས་སྐོར་ལ་ཡ་ཨ་ནི་ད་ག་རེ་ག་རེ་འདྲ་བོ་ཡོད་པ་དེ་གཅིག་བསྟན་ཡོད་རེད། ལྷན་རྒྱས་དེ་གཅིག་གཟིགས་ཤོག་ཨ། ད་བྱས་ན་དེ་ལ་ཡ་ང་ཚོ་རེའུ་མིག་ཅིག་བསྟན་འདུག་ཨ། ཨ་ནི་དེ་ལག་པ་གཡས་ཕྱོགས་ལ་ཡ་ཨ་ནི་མོ་ཊ་ཡང་ན་འཕྲུལ་འཁོར་བསྟན་ཤག་ལག་པ་གཡོན་ཕྱོགས་ལ་ཡ་ང་རང་ཚོ་སྤུ་གུ་ཞིག་བསྟན་འདུག་ཨ། ཨ་ནི་ད་མི་མཚོན་དགོས་རེད་བ། ད་དང་པོ་ངས་ལག་པ་གཡོན་ཕྱོགས་དེ་གཅིག་ཞུ་གི་ཡིན། ད་མིས་ག་རེ་ག་རེ་གཅིག་འདི་གཅིག་བྱས། ཨ་ནི་གཡས་ཕྱོགས་ལ་ཡ་མོ་ཊ་དང་ག་རེ་འབྲེལ་བ་འདུག་འདི་གས་ཁྱེད་རང་ཚོ་མཐུན་སྦྱོར་ཞིག་གནང་ཤོག་ཨ། དང་པོ་དེ་ལ་ཡ་ང་ཚོའི་གཟུགས་པོ་ཡན་ལག་མང་པོ་ཡོད་བྱས། གཉིས་པ་དེ་ལ་ཡ་ང་ཚོའི་གཟུགས་པོ་ལ་ཟས་ཀྱི་ནུས་པ་སྤྲོད་ཀྱི་ཡོད་བྱས། འདིའི་རྗེས་ལ་ཡ་གཟུགས་པོར་མི་དགོས་པ་རྣམས་ཕྱིར་གཏོང་བ། སྤུ་གུ་ཅིག་ཆབ་གསང་བཏང་འདུག་ཨ། སྤུ་གུ་ཆུང་ཆུང་ཅིག་ད་ཆབ་གསང་ཕྱི་ལོགས་ལ་ཡ་བཏང་རྒྱུ་ཡོད་མ་རེད་ད། འོ་འདི་བྱས། ང་ཚོས་ལས་ཀ་བྱེད་ཀྱི་ཡོད་བྱས། སྐབས་རེ་གཟུགས་པོར་སྐྱོན་ཆག་ཡོང་བྱས། ད་ཕར་ཕྱོགས་དེ་ལ་གཟིགས་ཨ། ཕར་ཕྱོགས་དེ་ལ་ཡ་ལག་པ་གཡས་ཕྱོགས་དེ་ལ་ཡ། ཨ་ནི་ང་ཚོའི་གཟུགས་པོ་ལ་ཡ་ཆ་ཤས་མང་པོ་ཡོད་པ་ནང་བཞིན་འཕྲུལ་འཁོར་ལ་ཡ་ཆ་ཤས་མང་པོ་འདུག་ཨ། འཁོར་ལོ་དང་ཤེལ་སྒོ་དང་རྐུབ་བཀྱག་མང་པོ་འདུག་ཨ། ད་དེའི་རྗེས་ལ་ཡ་ལྷན་རྒྱས་ཚོ་ད་ལྟ་མོ་ཊའི་གི་རི་མོ་འདི་ཟེར་དགོས་རེད་བ། དེ་ལ་ཡ་དང་པོ་གཉིས་པ་གསུམ་པ་བཞི་པ་ལ་གཟིགས་པ་ཡིན་ན། འཕྲུལ་འཁོར་ལ་ཡ་རྡོ་སྣུམ་གྱི་ནུས་པ་སྤྲོད་ཀྱི་རེད། འདི་དང་ཨ་ནི་ཕལ་ཆེར་ཕལ་ཆེར་ག་རེ་མཐུན་པ་རེད་ལབ་ན། ཨ་ནི་ང་ཚོའི་གཟུགས་པོ་ལ་ཡ་ཟས་ཀྱི་ནུས་པ་སྤྲོད་ཀྱི་རེད་བ། ཡིན་གཅིག་གཉིས་ཆ་རྫས་ནས་བྱུང་བ་རེད་བ། ད་དེའི་རྗེས་ལ་ཡ་ང་ཚོའི་གཟུགས་པོ་མི་དགོས་པའི་ཨ་ནི་བཙོག་པ་དེ་གི་བཙོག་གཅིན་དེ་ག་དེ་ཕྱི་ལ་ཡ་གཏོང་བ་ནང་བཞིན་གྱི། ཨ་ནི་ཚུར་ཕྱོགས་དེ་ལ་ཡ་ཐ་མ་ཐ་མ་དེ་འཕྲུལ་འཁོར་གྱི་དུ་བ་ཕྱིར་གཏོང་བ་ཟེར་བྱས། དེའི་རྗེས། ད་དེའི་རྗེས་ལ་ཡ་ང་ཚོས་ལས་ཀ་བྱེད་ཀྱི་ཡོད་ལབ་ཡ་དེ་ནང་བཞིན་གྱི་འཕྲུལ་འཁོར་གྱིས་ལས་ཀ་བྱེད་ཀྱི་རེད་བ། མི་འོར་འདྲེན་བྱེད་ཀྱི་རེད། ཅ་ལག་འོར་འདྲེན་བྱེད་ཀྱི་རེད། ས་ཆ་གཅིག་ནས་གཅིག་ལ་ཡ་མགྱོགས་པོ་འགྲོ་ཐུབ་རེད་བ། འོང་དེ་བྱས། ད་ཐ་མ་ཐ་མ་དེ་ལ་ཡ་ཡང་སྐབས་རེ་སྐབས་རེ་ང་རང་ཚོ་གཟུགས་པོ་ལ་ཡ་སྐྱོན་ཆག་ང་ཚོ་གཟབ་གཟབ་མ་བྱས་པས་ན་རྐང་པ་ཆག་སྲིད་ཀྱི་རེད། ལག་པ་ཆག་སྲིད་ཀྱི་རེད། ད་ཁོ་བརྡབ་སྐྱོན་ཆེ་ཆུང་ག་རེ་ཡིན་ནའི་ཡོང་སྲིད་པ་རེད་བ། ཨ་ནི་གཟབ་གཟབ་མ་བྱས་པས་ན་མཚམས་མཚམས་སྲོག་ལ་ཉེན་ཁ་ཡོད་རེད་བ། ད་འདི་ནང་བཞིན་མོ་ཊ་ལས་དེ་ལྟ་དུ་ཁྱེད་རང་ཚོ་རི་མོ་གཉིས་པ་དེ་ལ་བལྟས་པ་ཡིན་ན་སྐབས་རེ་འཕྲུལ་འཁོར་ལ་ཡང་སྐྱོན་ཆག་ཡོང་སྲིད། ད་ད་ལྟའི་འདིའི་ཆ་ལ་ད་འཁོར་ལོ་གཅིག་ལ་ཡ་ཏོག་ཙམ་སྐྱོན་ཡོད་པ་བཟོ་འདྲ་ཞིག་འདུག་ཨ། འོ་བྱས་ཙང་ད་འདི་ལྷན་རྒྱས་ཚོ་མཐུན་སྦྱོར་གནང་བྱས། ཨ་ནི་ང་རང་ཚོ་མི་དང་འཕྲུལ་ཆས་ལ་ཡ་མཐུན་པའི་ཆ་ག་རེ་འདུག་འདི་གཅིག་རྣམ་པ་ཚོ་གཟིགས་རོགས་གནང་། ད་ད་ལྟ་གོང་དུ་ང་རང་ཚོ་མིའི་གཟུགས་པོ་དང་ད་ནང་བཞིན་གྱི་འཕྲུལ་ཆས་སྐོར་ལ་ཡ་ཨ་ནི་འདྲ་བའི་ཆ་མང་པོ་ཅིག་ང་ཚོ་འདུག་ཟེར་བྱས་ནས་འགྲེལ་བཤད་ཞུས་ཡིན་པ། ལྷན་རྒྱས་གསལ་པོ་ཆགས་སོང་ཨ། ད་ད་ནང་བཞིན་མིའི་གི་གཟུགས་པོ་དང་ཡང་འཕྲུལ་ཆས་གཉིས་གཅིག་པ་གཅིག་རྐྱང་རེད་ཟེར་ལབ་ནས་དེ་འདྲ་མ་རེད། ཨ་ནི་ང་རང་ཚོའི་མིའི་གཟུགས་པོ་དེ་ལ་ཡ་འཕྲུལ་ཆས་ལ་ཡ་མེད་པའི་གི་ཨ་ནི་ཡ་མཚན་ཅན་གྱི་ཁྱད་ཆོས་དེ་འདྲ་མང་པོ་ཡོད་རེད་བ། ད་དཔེ་མཚོན་འདྲ་བོ་ཞུས་པ་ཡིན་ན་ད། ད་ལེགས་པའི་ཆ་ཡང་ཡོད་རེད། ད་ནང་བཞིན་སྐྱོན་གྱི་ཆ་ཡང་ཡོད་རེད་བ། ད་དཔེར་ན་དང་པོ་སྐྱོན་གྱི་ཆ་ཞིག་ཞུས་པ་ཡིན་ན། ཨ་ནི་འཕྲུལ་འཁོར་དེ་ཚོ་དཀའ་ལས་ཁག་ཟེར་དེ་འདྲ་ཡོད་མ་རེད་བ། ཁོ་འཕྲུལ་འཁོར་ཞིག་བཏང་བཞག་པ་ཡིན་ན་མོ་ཊ་བྱས་པ་ཡིན་ན་སྣུམ་དེ་མ་རྫོགས་བར་དུ་འགྲོ་གི་རེད། ཁོ་རང་གི་ནུས་པ་ག་ཚོད་ཡོད་པ་དེ་འདོན་གི་རེད་བ། ད་ཡང་ང་ཚོ་མི་རུ་ཆ་བཞག་པ་ཡིན་ན་རེད་བ། ད་གང་ལྟར་ལུས་ཀྱི་ཐོག་ནས་ཡིན་ནའི་རེད། སེམས་ཀྱི་ཐོག་ནས་ག་ཅི་ནས་ཡ་ད་ལས་ཀ་མང་པོ་བྱས་ན་ང་དཀའ་ལས་ཁག་ཟེར་ལབ་ཤེས་བ། དཀའ་ལས་ཁག་བ། ད་འཕྲུལ་ཆས་དཀའ་ལས་ཁག་རེད་ཟེར་དེ་འདྲ་མི་འདུག་བ། འོ་འདི་གཅིག་བྱས། ཁྱད་པར་གཅིག་བྱས། ད་ད་ག་ནང་བཞིན་གྱི་འཕྲུལ་ཆས་དང་ཨ་ནི་ཡང་མིའི་གཟུགས་པོ་ལ་ཁྱད་པར་གཅིག་ག་རེ་ཡོད་རེད་ཟེར་ལབ་ཡིན་ན་རེད་བ། ཨ་ནི་ང་ཚོ་ལ་ཡང་བསམ་བློ་བཏང་ཡ་རེད་བ། རེད་བ། ལས་ཀ་བྱེད་མ་བྱེད་རེད། ད་དཔེར་ན་ངས་དཔེ་མཚོན་ཞུས་པ་ཡིན་ན་རེད་བ། ང་ཚོ་གོམ་པ་རྒྱག་གི་མདུན་འདི་ལ་ཡ་འབུ་འདྲ་བོ་དང་འདི་ཞིག་སླེབས་པ་ཡིན་ན་རེད་བ། འདི་སྒང་ལ་ཡ་གོམ་པ་བརྒྱབ་ནས་འགྲོ་གི་མ་རེད་བ། བསམ་བློ་བཏང་ཆོག་འོ་ཙི། ད་ང་རང་ནང་བཞིན་གྱི་ཨ་ནི་ཕར་ཕྱོགས་དེ་ལ་ཡ་ཚོར་བ་ཡོད་རེད་བསམ་བྱས་ང་ཚོ་འབུ་རྡོག་རྫིས་གཏོང་གི་མ་རེད་བ། འབུ་སྒང་ལ་ཡ་གོམ་པ་རྒྱག་གི་མ་རེད་བ། ད་ཡིན་ན་ཡང་མོ་ཊ་ལ་ཡ་འདི་འདྲའི་བསམ་བློ། འཕྲུལ་ཆས་ལ་ཡ་འདི་འདྲའི་བསམ་བློ་བཏང་ཡ་རེད་ཟེར་ལབ་ན་ཡོད་མ་རེད་བ། ད་མོ་ཊ་བཏང་མཁན་ཁ་ལོ་བ་འདི་གིས་མཐོང་ན་ནི་མཐོང་རེད་མ་གཞི་མོ་ཊ་རང་ཉིད་ཀྱིས་ད་འདིའི་མདུན་ལ་ཡ་ག་རེ་སླེབས་ཀྱི་ཡོད་ནའི་ཁྱི་སླེབས་ཀྱི་ཡོད་ནའི་ཞི་མི་སླེབས་ཀྱི་ཡོད་ནའི་འབུ་སླེབས་ཀྱི་ཡོད་ནའི་རེད། ད་རྡོ་དང་ག་རེ་སླེབས་ཀྱི་ཡོད་ནའི་འདི་སྒང་ལ་ཡ་འཛེགས་བྱས་འགྲོ་གི་རེད་བ། དེའི་ཆེད། ད་ད་ག་ནང་བཞིན་ཡང་ཁྱད་པར་ཆེན་པོ་གཅིག་དཔེར་ན་ཆ་བཞག་པ་ཡིན་ན་རེད་བ། ཨ་ནི་མོ་ཊ་དང་འདི་ཚོ་དུས་ཚོད་གཅིག་ལ་ཡ་འགྲོ་གི་ཡོད་ནའི་རེད། འཕྲུལ་ཆས་འདི་ཚོ་ཁོ་རང་ལས་ཀ་ངེས་ཅན་གཅིག་བྱེད་ཀྱི་རེད་བ། ད་ཡང་ང་ཚོ་འདྲ་བོ་ཆ་བཞག་པ་ཡིན་ན་ད་དཔེར་ན་ང་ལ་ཡ་ཁྱེད་རང་ཚོ་ལྟ་དང་ང་འགུལ་སྐྱོད་རྒྱག་གི་འདུག་སྐད་ཆ་ཡང་བཤད་ཀྱི་འདུག་ང་བསམ་བློ་ཡང་བཏང་གི་འདུག་ངས་མིག་གིས་ལྟ་གི་འདུག་ང་ལས་ཀ་མང་པོ་ཞེ་པོ་ཅིག་དུས་མཉམ་ལ་ཡ་བྱེད་ཡ་གི་ནུས་པ་འདུག་བ། འོ་ད་འདི་གའི་འདི་ང་ཚོ་ག་རེ་ཟེར་ལབ་པ་ཡིན་ན། ཨ་ནི་འཕྲུལ་ཆས་དང་ང་ཚོ་མིའི་གཟུགས་པོ་གི་ཁྱད་པར། དེ་གཅིག་བྱས། ད་འདི་ཟེར་དུས་ག་ལ་ཡ་ང་རང་ཚོ་གཟུགས་པོ་འདི་གལ་ཆེན་པོ་ཡིན་ན། ཨ་ནི་ང་ཚོ་བདེ་ཐང་ལ་ཡ་གནས་བདེ་པོ་ཐང་པོ། ད་དུས་རྒྱུན་ནས་ང་རང་ཚོ་པ་གཅིག་ཤེས་ཤེས་རེད་པ། ཁྱེད་རང་བདེ་པོ་ཡིན་པས་ལབ་ཀྱི་རེད་པ། ད་ཁ་པར་འདྲ་བོ་ཞིག་བཏང་པ་ཡིན་ན་དང་པོ་ག་ཟེར་ན། ཨ་ནི་ཁྱེད་རང་བདེ་པོ་ཡིན་པས་ལབ་ཀྱི་རེད་པ། ད་འདི་ང་ཚོ་ག་དུས་ཡིན་ནའི་ཤེས་སོང་། ད་འདི་ཟེར་དུས་ག་རེ་བསྟན་གྱི་འདུག་ལབ་ན། ང་ཚོ་བདེ་པོ་ཐང་པོ་བསྡད་ལ་ཡ། ཨ་ནི་དཔེ་མི་སྲིད་པའི་གལ་ཆེན་པོ་ཡིན་པ་ཅིག་བསྟན་གྱི་འདུག་བ། ཡིན་བྱས། ད་བདེ་པོ་ཐང་པོ་བསྡད་ཡ་ལ་ཡ་ང་ཚོའི་གཟུགས་པོ་འདི་བདེ་པོ་ཐང་པོ་གནས་ཡ་ལ་ཡ་ཨ་ནི་ཆ་རྐྱེན་མང་པོ་ཅིག་ཚང་དགོས་རེད་བ། འོ་ཡ། ད་འདིའི་ཆེད་ལ་ཡ་ཆ་རྐྱེན་གལ་ཆེ་དེ་ག་འདི་ཨ་ནི་རིམ་པས་བྱས་ནས་ངས་ངོ་སྤྲོད་ཡང་ན་ཁྱེད་རང་ཚོ་ལ་ཡ་དྲན་གསོ་ཡང་ན་ཁྱེད་རང་ཚོ་ལ་བཀའ་འདྲི་ཞུ་ཡ་ཡོད། ཨ་ནི་འདི་མུ་མཐུད་ཡ་ཡིན་ད། ད་ལུས་སེམས་བདེ་ཐང་ཡོང་བ་ལ་ཡ་ཆ་རྐྱེན་མང་པོ་ཡོད་པའི་ནང་ལ་ཡ་གལ་ཆེ་ཤོས་གཅིག་ག་རེ་རེད་ལབ་ན། ཐོག་མ་དེ་ལ་ཡ་གཙང་སྦྲ་ཡག་པོ་བྱས། གཙང་སྦྲ་འཕྲོད་བསྟེན་ཡག་པོ་བྱས་དེ་རེད་འདུག་བ། ད་གཙང་སྦྲ་འཕྲོད་བསྟེན་ཟེར་དུས་གང་ལ་ཡ་རེད་བ། སོ་སོའི་གཟུགས་པོ་གཅིག་པོ་མིན་པ་བྱས། སོ་སོའི་གཟུགས་པོ་གཙང་མ་བཟོས་ད་ཡིན་ད་ཡིན། གཙང་མ་ཉར་ད་ཡིན་ད་ཡིན། ད་ནང་བཞིན་གྱི་སོ་སོ་བསྡད་ས་གི་ནང་ཡིན་ནའི་རེད། ཁོར་ཡུག་ཡིན་ནའི་རེད། ད་སློབ་གྲྭ་ཡིན་ནའི་རེད། འདི་གའི་དེ་ཨ་ནི་གཙང་མ་བྱས་ཉར་དེ་དཔེ་གལ་ཆེན་པོ་རེད་བ། བྱས་ན་ལྷན་རྒྱས་ཚོ་དེ་ཨ་ནི་ད་ལྟ་དཔེ་རིས་ནང་ལ་ཡ་ཨ་ནི་སློབ་མ་ཁག་ཅིག་ཡང་ན་རེད་བ། ང་རང་ཚོ་དེ་པར་མང་པོ་ཞིག་བཏོན་འདུག་བ། འདི་གའི་ལ་ཡ་གཟིགས་ཀྱི་གཟིགས་ཀྱི་བྱས། ངས་གནད་དོན་ཁག་ཅིག་ལྷན་རྒྱས་ཚོ་ལ་གསལ་བཤད་ཞུ་ཡ་ཡིན། ཁྱེད་ཚོ་ཡག་པོ་བྱས་གསན་ཨ། ད་འདི་ནང་ནས་གལ་ཆེ་ཤོས་གཅིག་ཨ་ནི་སྔ་དགོང་གཉིས་ལ་ངེས་པར་དུ་སོ་བཀྲུ་དགོས་བྱས། ཚན་རིག་པ་ཚོ་ག་རེ་ཤེས་དགོས་ལབ་ན། ང་རང་ཚོའི་གཟུགས་པོའི་ནང་ནས་ཆ་ཤས་ཚོར་ཤོས། ད་ཕལ་ཆེར་ཚང་མའི་ནང་ལ་ཚོར་ཤོས་ལབ་ནས་འདི་ཁ་དེ་རེད་ལབ་པ་རེད། ད་ག་རེ་བྱས་ནས་རེད་ལབ་པ་ཡིན་ན། ཁོ་ཕྱི་ལོགས་ནད་འབུ་ཡིན་ནའི་རེད། ད་ལྟ་ཕྲ་སྲིན་དེ་ཚོ་ལ་ཡ་གང་ལྟར་འཛུལ་ཆོག་ཆོག་འདྲ་བོ་ཞིག་འདུག་བ། ད་ནང་བཞིན་འདིའི་ནང་ལ་ཡ་ཁ་ལག་འདྲ་བོ་དང་འདི་འདྲའི་སྙིགས་རོ་ཡོད་དུས་གང་ལ་ཡ་ད་དེ་ཚོར་ཤོས་ཆགས་ཀྱི་ཡོད་རེད། དེ་ནས་འདི་གང་ལ་ཡ་ཨ་ནི་བྱུང་ན་ནི་བུ་ཚོ་ཞལ་ལག་ཐེངས་རེ་མཆོད་ཚར་བའི་རྗེས་ལ་ཡ་སོ་ཐེངས་མ་རེ་བཀྲུ་ཡ་དེ་དཔེ་གལ་ཆེན་པོ་རེད། སོ་བཀྲུ་ཡ་གི་གནད་འགག་འདྲ་བོ་དེ་དོན་དག་འདྲ་བོ་གཙོ་བོ་དེ་ག་རེ་ལབ་ན། ཨ་ནི་སོའི་དཀྱིལ་ལ་ཡོད་པའི་གི་ཁ་ལག་དེ་གི་དེ་ཕར་མེད་པ་བཟོས་བྱས་གཙང་མ་བཟོས་དེ་རེད་བ། བྱས་ཙང་ཕ་གི་པར་རིས་ནང་ལ་བསྟན་པ་ནང་བཞིན་གྱི་ཨ་ནི་སོ་ངེས་པར་དུ་བཀྲུ་དགོས་རེད་ཟེར། ད་ནང་བཞིན་མིའི་རྩ་ལ་ཕར་ཚུར་འགྲོ་བའི་སྐབས་ལ་ཡ་ཁ་དྲི་མ་འཚུབ་འཚུབ་འགྲོ་བ་ཡིན་ན་བཙོག་པོ་ལུགས་ཤིག་འདུག་བ། དེ་ནས་ཙང་ཁ་གཙང་མ་ཉར་དགོས་རེད་ཟེར། དེའི་ཆེད་ལ་ཡ་བཟའ་བཏུང་མ་བྱས་སྔོན་ལ་ལག་པ་གཙང་མ་བཀྲུ་དགོས་ཟེར། ད་ང་རང་ཚོ་ལག་པ་དེ་ད་བཙོག་པོ་ཞེ་དྲག་ཡོད་རེད་བ། ད་ག་ས་ག་ལ་འཆང་བསྡད་རེད་བ། ལག་པ་ག་ས་ག་ལ་འཆང་། མཚམས་མཚམས་ནས་ཡ་རྐང་སྟེང་འཆང་གི་རེད། མཚམས་མཚམས་ནས་སྣང་མེད་འཆང་གི་རེད། ད་ག་ས་ག་འཆང་བསྡད་ཡོད་རེད་བ། འདི་གའི་དེ་ཡང་ང་རང་ཚོ་ཁ་ལག་མཉམ་དུ་ཡ་ཁའི་ནང་ལ་ཡ་འགྲོ་བ་ཡིན་ན་ན་ཚ་བཟོ་སྲིད་ཀྱི་རེད་བ། ད་བྱས་ཙང་ཁ་ལག་ཟས་ཚར་བའི་སྔོན་ལ་ཡིན་ནའི་མ་ཟས་པའི་སྔོན་ལ་ཡིན་ནའི་རེད། ཟས་ཚར་བའི་རྗེས་ལ་ཡིན་ནའི་རེད། འདི་གའི་དེ་བཀྲུ་ཡས་དེ་གོམས་གཤིས་ཡོང་ཡ་དེ་དཔེ་གལ་ཆེན་པོ་རེད། ཡང་དཔེར་ན་ཆ་བཞག་ན་ད་ང་རང་ཚོའི་གི་གནས་ཚང་རྒྱ་གར་ལྟ་བུ་ལ་ཆ་བཞག་པ་ཡིན་ན། རྒྱ་གར་བ་ཚོ་ཆ་བཞག་པ་ཡིན་ན། ཁ་ལག་མ་ཟས་སྔོན་རེད། ཟས་ཚར་བའི་རྗེས་ལ་རེད། ད་ག་ནང་བཞིན་གསང་སྤྱོད་ལ་ཕྱིན་ཚར་བའི་རྗེས་ལ་རེད། འདི་ཚོ་ལག་པ་བཀྲུ་ཡས་ཀྱི་གོམས་གཤིས་དཔེ་ཡག་པོ་འདུག་བ། འོ་འདི་ཚོ་ཡག་ག་ཡིན་ཙང་ཨ་ནི་ང་རང་ཚོས་མིག་ལྟ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ད། ད་བྱས་ཙང་ད་ལྟ་འདིའི་འོག་ལ་ཡོད་པ་ནང་བཞིན་གྱི་ཨ་ནི་ཆབ་གསང་བཏང་བྱས་ལག་པ་གཙང་མ་བཀྲུ་དགོས་བྱས། ད་འདིའི་ཆེད་ལ་ཡ་གཟུགས་པོ་ཡང་ཡང་བཀྲུ་དགོས་བྱས། ད་ང་ཚོ་ཁ་ཤས་ཡང་གྱི་ལ་ཉེ་པོ་བྱས་ཉོབ་ཏོ་བྱས་ཨ་ནི་གཟུགས་པོ་ལ་ཡ་དྲི་མ་རོགས་པ་གི་དྲི་མ་ཁ་གི་འདུག་ལབ་ཀྱི་ཡིན་ནའི་རེད། སོ་སོའི་དྲི་མ་འདྲ་བོ་ཚོར་གྱི་ཡོད་དེ་རེད་བ། ཡིན་ནའི་ད་མ་ལམ་པ་ཡིན་ནའི་རེད། ཡང་ཅིག་གི་ཆུ་གྲང་མོ་འདྲ་བོ་བྱས་བཀྲུས་མ་ཐུབ་པ་བྱས་ལས་ཐིག་འདུག་ཨ། འོ་ད་འདི་ཡག་པོ་མ་རེད་བྱས། ཨ་ནི་གཟུགས་པོ་ཡང་ཡང་བཀྲུ་དགོས་རེད་བྱས། ད་འདི་བྱས་ལ་ཡ་སོ་སོའི་ཁོར་ཡུག་གཙང་མ་ཉར་དགོས་བྱས། དེ་སློབ་མ་ཁག་ཅིག་དེ་ཨ་ནི་གཙང་མ་བཟོས་གནང་གི་འདུག་ཨ། སོང་ཨ། ད་དང་པོ། གཙང་མ་མ་བཟོས་སྔོན་ལ་གཙང་མ་བཟོས་གལ་སྟབས་ཆེན་པོ་དཔེ་རེད་དེ་རེད་བ། ཡིན་ནའི་དེ་ལས་གལ་ཆེ་དེ་རང་ངོས་ནས་གཙང་མ་ཉར་ཡ། ས་ཆ་དེ་ཚོ་མི་གི་རྫོབ་པོ་བཟོས་ནས་མ་གཞི་ཁོ་རང་རང་བྱུང་གི་རྫོབ་པོ་ཆགས་ཡ་དེ་རིགས་གལ་ཡོད་མ་རེད་བ། དེ་འདྲ་ཡིན་ཙང་རེད་བ། གད་སྙིགས་ཡོད་ནའི་གད་སྙིགས་བླུག་སྣོད་ནང་ལ་ཏག་ཏག་བླུག་ཡ། ད་ད་ནང་བཞིན་གྱི་གཅིག་གི་ཁོར་ཡུག་ག་བ་ཡིན་ནའི་རྫོབ་པོ་མ་བཟོས་ཡ་དེ་དཔེ་མི་སྲིད་པའི་འགན་ཆེན་པོ་རེད། བཟོས་ཚར་བའི་རྗེས་ལ་ཡ་གཙང་མ་བཟོ་ཐུབ་ཡོད་ན་ནི་དེ་རྗེས་སུ་ཡི་རང་ཞུ་ཡ་ར་ཡག་པོ་རེད་བ། འོ་འདི་བྱས། ད་དེའི་རྗེས་ལ་ཡ་ཡང་སོ་སོའི་འཕྲོད་བསྟེན་ལ་ཡ་གལ་ཆེན་པོ་གཅིག་སེན་མོ་ཡང་ཡང་གཏུབ་པ། ད་ཡ་མི་ཁ་ཤས་སེན་མོ་རིང་པོ་འདྲ་པོ་དེ་འདྲ་བཞག་བྱས་ཚོར་ཐོག་ཁོག་འདུག་བ། འདི་མཉམ་དུ་ལ་ཡ་ཁ་ལག་འདྲ་པོ་དེ་འདྲ་བཟོས་བྱས་པ་ཡིན་ན་ད་ཡག་པོ་ཁྱོན་ནས་མི་འདུག་བ། བྱས་ཙང་སེན་མོ་ཡང་ཡང་གཏུབ་པའམ། ད་ཡང་སེན་མོ་རིང་པོ་འདྲ་པོ་བཞག་གི་ཡོད་ནའི་རེད་བ། སྐྲ་དང་སེན་མོ་དེ་ཚོ་ཏོག་ཙམ་རིང་པོ་འདྲ་པོ་བཞག་གི་ཡོད་ནའི་ཡང་གཙང་མ་བྱས་ཉར་བ་ཡིན་ན་ཡང་ཨོ་ཙི་རེད་བ། འོ་འདི་བྱས། ད་འདི་གས་འདི་སྒྲིག་འཛུགས་ཙམ་མ་ཡིན་པ་ཨ་ནི་སྤུ་གུ་ཚོ་སེན་མོ་དང་སྐྲ་དང་འདི་ཚོ་ཐུང་ཐུང་བྱས་བཞག་པ་ཡིན་ན་ཨ་ནི་སོ་སོའི་གཙང་སྦྲ་འཕྲོད་བསྟེན་ལ་ཕན་ཐོགས་འདུག་བ། འོ་འདི་དགོངས་པ་ལ་བཞག་རོགས་གནང་ཞུ་ཡ་དང་། ཨ་ནི་འདི་བྱས་ལ་ཡ། དགོང་མོ་མ་ཉལ་གོང་ལ་ཡ་རྐང་པ་ངེས་པར་དུ་བཀྲུ་དགོས་བྱས། ད་སོ་སོའི་ཉལ་ཁང་ཡིན་ནའི་རེད། སྡོད་ཁང་ཡིན་ནའི་རེད། རྐང་པ་དྲི་མ་འཚུབ་འཚུབ་བྱེད་ཀྱི་ཡོད་ན་སོ་སོ་གཅིག་པོ་མ་རེད། རོགས་པ་དེ་ཚོ་ལ་ཨ་ནི་སོ་འཚེར་ས་རེད་བ། སྐྱིད་པོ་མི་འདུག་བ། རྐང་དྲི་འཚུབ་འཚུབ་བྱེད་ཀྱི་ཡོད་ན་ཡག་པོ་མི་འདུག་ཨ། དེའི་ཆེད། ད་ཐ་མ་གལ་ཆེ་ཤོས་དེ་བཙོག་གཅིན་གང་སར་མི་བཏང་བར་བྱེད། ཨ་ནི་གསང་སྤྱོད་བེད་སྤྱོད་ལེགས་པར་གཏོང་དགོས་བྱེད། ད་ཕྱི་ལོགས་ལ་ཡ་ཁྱེད་རང་ཚོ་ཕྱི་ལོགས་ལ་ཡ་ཆབ་གསང་བཏང་མཁན་དེ་ནི་ད་འུ་ཐུག་ན་མ་གཞི་ཕལ་ཆེར་ཡོད་ཀྱི་མ་རེད་དེ་རེད་བ། ཡིན་ནའི་ད་གསང་སྤྱོད་བེད་སྤྱོད་བྱས་ཚར་བའི་རྗེས་ལ་ཡ་ཨ་ནི་ཆུ་བཤལ་བཏང་ཡ་གཙང་མ་ཉར་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། གསང་སྤྱོད་ནང་ལ་ཡ་ཅིག་རྡོ་བཟོ་འདྲ་པོ་དང་དེ་འདྲ་ཛར་ཚོ་རེ་བླུགས་བྱས་གསང་སྤྱོད་འགག་པ་ཡིན་ན་རང་གཞན་ཚང་མ་ལ་ཡ་དཀའ་ངལ་འཕྲད་ཀྱི་འདུག་བ། འོ་ཡ། དེ་དང་མཉམ་དུ་ལ་ཡ་ཡང་དཔེ་དེ་ཆུ་ཞེ་པོ་མང་པོ་བླུགས་བྱས་ཨ་ནི་ཡང་དེ་འདྲ་བྱས་པ་ཡིན་ནའི་ཡང་ང་ཚོ་ཆུ་འཕྲོ་བརླག་འགྲོ་གི་རེད་བ། འོ་ད་འདི་གས་འདི་དགོངས་པ་ལ་ཅིག་བཞག་རོགས་གནང་ཞུ་ཡ་ཡིན། ད་འདི་བྱས་ལ་ཡ་ཨ་ནི་ཟས་བཅུད་སྙོམས་པོ་དགོས་པ་བྱས། ད་ཟས་བཅུད་ཡག་པོ་ཙམ་མ་ཡིན་པ་རེད་བ། ད་སྙོམས་པོ་དགོས་པ་བྱས། ད་ང་རང་ཚོའི་གཟུགས་པོ་ལ་ཡ་ཨ་ནི་ནུས་པ་སྤྲད་མཁན་གྱི་ཟས་དགོས་ཀྱི་ཡོད་རེད། འཚར་ལོངས་བྱེད་མཁན་གྱི་ཟས་དགོས་ཀྱི་ཡོད་རེད། སྲུང་སྐྱོབ་བྱེད་མཁན་གྱི་ཟས་དགོས་ཀྱི་རེད། འདྲ་མི་འདྲ་མང་པོ་དགོས་ཀྱི་ཡོད་རེད་བ། དེ་ནས་འདི་གང་ལ་ཡ་ཟས་གཅིག་རང་གཅིག་རྒྱུན་རིང་པོ་ཟ་བསྡད་པ་དང་། ང་གཅིག་ལ་ཡ་དགའ་པོ་ཡོད་ཟེར་བས་ན་ང་ཤ་ལ་དགའ་པོ་ཡོད་ཟེར་རོ་དང་། ཨ་ནི་ཡང་ང་རྩམ་པ་ལ་དགའ་པོ་ཡོད་ཟེར་བྱས་ནས་ཨ་ནི་ཟས་གཅིག་རང་གཅིག་ཟ་བསྡད་པས་ན་ཏག་ཏག་འགྲིག་གི་ཡོད་མ་རེད། ངས་སོང་ཨ། གྲོད་ཁོག་ད་རྒྱགས་ཀྱི་རེད་དེ། ད་སོ་སོའི་འདོད་པ་ཚིམ་པ་འདྲ་པོ་ཅིག་ད་ཡོང་གི་དེ། ཡིན་ནའི་དངོས་ཡོད་གཟུགས་པོ་ལ་ཡ་ཨ་ནི་དགོས་ཡ་དེ་ཨ་ནི་ཁ་ལག་ཡིན་ནའི་ད་རིགས་འདྲ་མི་འདྲ་བྱུང་པ་ཡིན་ན། འོ་དེ་ལ་ཡ་སྙོམས་ཟས། ཨིན་སྐད་དུ་ཞུས་པ་ཡིན་ན་Balanced Diet ལབ་ཀྱི་འདུག་བ། ཨ་ནི་ཟས་ཆ་སྙོམས་པ་དགོས་ཡ་དེ་ཨ་ནི་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་ད་ད་ལྟ་དེ་དཔེ་རིས་ནང་ལ་ཡ་ཨ་ནི་ང་ཚོ་ཟས་ད་མི་སྤྱི་བཏང་ཅིག་ཡིན་པ་ཡིན་ན་ཨ་ནི་ཟས་ག་རེ་ག་རེ་དགོས་ཀྱི་ཡོད་མེད་དེ་གཅིག་བསྟན་འདུག་བ། འདི་ལྷན་རྒྱས་ཚོ་གཅིག་གཟིགས་ཤོག་ཨ། ངས་ཡང་དེ་འགྲེལ་བརྗོད་ཞུ་གི་ཡིན་ད། དེ་ཡག་པོ་གཅིག་གཟིགས་ཤོག་ཨ། ད་ལྷན་རྒྱས་ཚོ་ཕ་གི་ལ་ཡ་གཟིགས་པ་ཡིན་ན། དང་པོ་དེ་ལ་ཡ་ཨ་ནི་ནུས་ཤུགས་སྤྲོད་མཁན་གྱི་ཟས་བྱས། ད་ནུས་ཤུགས་སྤྲོད་མཁན་གྱི་ཟས་དེ་ང་ཚོ་སྤྱི་ཡོངས་འདྲ་པོ་ཆ་བཞག་པ་ཡིན་ན་ཁ་ལག་ནང་ལ་ཡ་30%ཙམ་ཅིག་ད་འདི་ཟ་དགོས་འདུག་བ། ད་འདི་ཚོ་འབྲུ་རིགས་དང་ཨ་ནི་འདི་གའི་རིགས་འདི་རེད་འདུག་བ། དཔེར་ན་འབྲུ་རེད། གྲོ་རེད། ད་ནང་བཞིན་འབྲས་རེད། ཞོག་ཁོག་རེད། ཨ་ནི་ག་སོགས་རེད། ད་འདི་འདྲའི་རིགས་མང་པོ་ཞིག་འདུག་བ། ལྷན་རྒྱས་ཚོ་པར་ནང་ལ་བསྟན་པ་ནང་བཞིན་དེ་གཅིག་བྱས། ད་དེའི་རྗེས་ལ་ཡ་གཉིས་པ་འདི་ཨ་ནི་ཚལ་དང་ཤིང་ཏོག་གི་རིགས་བྱས། ད་འདི་22%རེད་བ། ད་འདི་ང་ཚོ་གང་མང་མང་ཟ་ཡ་བྱས། ད་གང་ལྟར་གང་མང་མང་ཟེར་ནའི་རེད་བ། གང་ལྟར་ཉི་མ་རྟག་པར་རེ་ཞིག་ཤིང་ཏོག་དང་ཚལ་གྱི་རིགས་འདི་ག་འདི་ཨ་ནི་ཁ་ལག་ནང་ལ་ཡོད་དགོས་ཡ་དང་། དེ་ཡང་ཨ་ནི་ཚལ་དང་ཤིང་ཏོག་འདི་ག་འདི་ད་དེང་སང་འབུ་དུག་དང་འདི་འདྲ་མང་པོ་རྫས་ལུད་འདི་འདྲ་མང་པོ་རྒྱག་གི་ཡོད་ཙང་། མ་ཟས་སྔོན་ལ་ཡ་ཡིན་གཅིག་མིན་གཅིག་བཀྲུ་ཡ་འདི་དཔེ་གལ་ཆེན་པོ་རེད། འདི་ཡང་ཡིན་གཅིག་མིན་གཅིག་དགོངས་པ་ལ་བཞག་རོགས་བྱས་ཞུ་ཡ་ཡིན། ད་དེའི་རྗེས་ལ་ཡ་ཨ་ནི་འདི་འདུག་བ། ལྷན་རྒྱས་ཚོ་འོ་མ་ནས་བཟོས་པའི་ཟས་རིགས་ཟེར་ཞིག་འདུག་བ། ད་འདི་28%ཞིག་དགོས་ཀྱི་འདུག་བ། ད་འོ་མ་ནས་བྱུང་བའི་ཟས་རིགས་ཟེར་ན་ཧ་གོ་རེད་བ། འོ་མ་རེད། མར་རེད། ད་ནང་བཞིན་གྱི་ཕྱུར་རའི་རིགས་རེད། ད་འདི་ཚོས་ཡང་ང་ཚོ་འཚར་ལོངས་ལ་ཡ་ཕན་ཐོགས་ཀྱི་ཡོད་ཙང་འདི་བྱས། ད་འདིའི་ནང་ལ་ཡ་བྱུང་བ་ཡིན་ན། འོ་མ་དང་འདི་གས་དེ་མང་བྱས། མར་དེ་ཏོག་ཙམ་ཉུང་ཙམ་བྱུང་བ་ཡིན་ན་དེ་གཅིག་བྱས། ད་འདིའི་ཆེད་ལ་ཡ་འཚར་ལོངས་ཀྱི་ཟས་ཟེར་ནང་ལ་ཡ་ད་ག་རེ་འདུག་སྒོ་ང་འདུག་འོ་མ་འདུག་ད་ནང་བཞིན་གྱི་ཤིང་ཏོག་རིགས་འདྲ་མི་འདྲ་མང་པོ་འདུག་ད་འདི་གའི་འདི་དཔེ་གལ་ཆེན་པོ་རེད། ཨ་ནི་དམིགས་བསལ་གྱི་སློབ་ཕྲུག་ཚོ་ཆ་བཞག་པ་ཡིན་ན་སྤུ་གུ་ཚོ་ཆ་བཞག་པ་ཡིན་ན་ཨ་ནི་ཁྱེད་རང་ཚོ་ད་ལྟ་གཟུགས་པོ་འཚར་ལོངས་བྱེད་ཀྱི་དུས་ཚོད་ཡིན་ཙང་ལྷན་རྒྱས་ཚོ་གཟུགས་པོ་རིང་པོ་ཆགས་ཡ་འདོད་པ་ཡོད་རེད་བ། རེད་བ། གཟུགས་པོ་དེ་རིང་སོང་ན་ཡག་པོ་རེད་བ། དེ་ཡིན་ཙང་འདི་གའི་ཁ་ལག་འདི་གའི་འདི་ཨ་ནི་དུས་དང་རྣམ་པ་ཀུན་ཏུ་ཏོག་ཙམ་ཏོག་ཙམ་སོ་སོ་རག་ཡ་གི་ཐབས་ཤེས་བྱས་དང་། མཐའ་མ་མཐའ་མ་དེ་ལ་ཡ་ད་བརྒྱ་ཆ་ཞེ་དྲག་ཆུང་ཆུང་ཞིག་མ་གཞི་ད་ལྷག་མི་འདུག་གང་ལྟར་ག་རེ་བྱེད་དགོས་ལབ་ན་ཞག་རྩི་མང་བའི་ཟས་དེ་གའི་དེ་ཅིག་ཚི་ལུ་ཡིན་ནའི་རེད། ཞག་རྩི་ཡིན་ནའི་རེད། དེ་གའི་དེ་མར་དང་ད་སྣུམ་གྱི་རིགས་དུ་ཟེར་གོ་ད། དེ་ཚོ་ཁ་ལག་བྲོ་བ་སྟོན་ཡ་ཙམ་མ་ཤེས་ཡང་ང་ཚོ་གཟུགས་པོ་ལ་ཡ་ཞེ་པོ་ཞེ་པོ་ཅིག་གི་དགོས་མཁོ་མང་པོ་དེ་འདྲ་ཡོད་མ་རེད། དེ་ཚོ་ལ་ཡང་ཏོག་ཙམ་འཛེམ་ཟོན་གནང་པ་ཡིན་ན། དམིགས་བསལ་གྱི་སོ་སོའི་གཟུགས་པོ་འཕྲོད་བསྟེན་ལ་ཡ་ཨ་ནི་ཅིག་དོ་སྣང་ཆེན་པོ་ཡོད་མཁན་ཚོ་འདི་གའི་འདི་ཡིན་གཅིག་མིན་གཅིག་ཐུགས་ལ་ཡ་བཞག་དགོས་ཀྱི་ཡོད་རེད། ད་གོང་དུ་ཨ་ནི་ང་རང་ཚོའི་དུས་རྒྱུན་ཁ་ལག་ནང་ལ་ཡ་ཨ་ནི་ཆ་རྐྱེན་ག་རེ་ག་རེ་ཚང་དགོས་ཀྱི་ཡོད་མེད་དང་འདི་ཡང་ཨ་ནི་བརྒྱ་ཆ་རོབ་ཚོད་ཀྱི་ད་བརྒྱ་ཆ་ག་ཚོད་ག་ཚོད་བྱུང་ན་ཡག་པོ་ཡོད་མེད་སྐོར་ལ་ཡ་རོབ་ཞིག་ད་ལྟ་ཞུས་ཟིན་པ་ཡིན་པ། ད་འདི་དང་མཉམ་དུ་ལ་ཡ་ལྷན་རྒྱས་ཚོ་ལ་ཡ་ཨ་ནི་གལ་ཆེན་པོ་ཞུ་ཡ་གཅིག་ལ་ཡ། ང་རང་ཚོའི་ཁ་ལག་མཉམ་དུ་ལ་ཡ་ཆུ་འདི་མང་ཙམ་བཏུང་དགོས་ཀྱི་ཡོད་རེད་ད། ད་འདི་ཡང་ང་རང་ཚོ་ད་གཅིག་བྱས་ན་ཡང་ང་རང་ཚོ་ལུང་པ་གྲང་མོ་ནས་ཡོང་བའི་གི་མི་རིགས་ཡིན་ཙང་འདི་གི་གོམས་གཤིས་མེད་པ་ཡིན་ནའི་རེད། ད་གང་ལྟར་ཡང་རེད་བ་ཨ་ནི་ང་རང་ཚོའི་གཟུགས་པོ་ལ་ཡ་ཆུ་འདི་མང་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། ཆུ་གཙང་མ་དགོས་ཀྱི་ཡོད་རེད། དཔེར་ན་ཁྱེད་རང་ཚོ་མཁྱེན་གྱི་རེད་བ། ང་ཚོའི་གཟུགས་པོའི་གི་ཆ་ཤས་བརྩིས་པ་ཡིན་ན་རེད་བ་ཕལ་ཆེར་བརྒྱ་ཆ་60་70་ཆུ་རེད་དེ་ཡོད་རེད་བ། 70་ཆུ་རེད་དེ་ཡོད་རེད་བ། དེ་ནས་ཙང་དུས་དང་རྣམ་པ་ཀུན་ཏུ་ཨ་ནི་ཆུ་གང་མང་མང་བཏུང་ཡ། ཆུ་མང་པོ་བཏུང་པ་ཡིན་ན་ཨ་ནི་ག་ཅན་ནི་གོམས་གཤིས་ཆགས་བྱས་རེད་བ། དཔེར་ན་རྒྱ་གར་བ་དེ་ཚོ་ཅིག་གཟིགས་དང་རེད་བ། ཨ་ནི་ཞལ་ལག་མཆོད་ཚར་བའི་རྗེས་ལ་ཡ་ཆུ་མང་པོ་བཏུང་གི་འདུག་བ། བྱས་ཙང་ཁོ་རང་ཚོ་ལ་ཡ་ཕོ་བ་གི་ན་ཚ་ཡིན་ནའི་ཉུང་ང་འདུག་བ། ཁྲག་ཤེད་ཀྱི་ན་ཚ་ཡིན་ནའི་ཉུང་ང་འདུག་བ། ད་འདི་རྒྱུ་མཚན་གཅིག་ག་རེ་ཡིན་སྲིད་ཀྱི་ལབ་ན་ཕལ་ཆེར་ཕལ་ཆེར་རེད་བ། ང་རང་ཚོའི་གཟུགས་པོ་ནང་ལ་ཡ་ཆུ་ཉུང་དྲགས་པའི་རྐྱེན་གྱིས་ཨ་ནི་ཡང་ང་ཚོ་ལ་ན་ཚ་འདྲ་མི་འདྲ་དེ་འདྲའི་ཕོག་པ་དེ་འདྲ་ཡིན་སྲིད་ཀྱི་རེད་བ། སྨན་པ་དེ་ཚོ་ག་དུས་ཡིན་ནའི་ཆུ་མང་ཙམ་བཏུང་དགོས་རེད་ཟེར་ལབ་ཀྱི་འདུག་བ། འོ་འདི་བྱས། ད་ཡང་ཆུ་དེ་ཚ་བོ་ཚ་བོ་ཞེ་པོ་དེ་འདྲ་ཆུ་ཁོལ་ཚ་བོ་དེ་འདྲ་བཏུང་པ་ནི་ཡང་ང་རང་ཚོའི་ཕོ་བ་ལ་རྨ་བཟོ་ཡ་དེ་འདྲ་ཡོང་སྲིད་པ་རེད། ཆུ་གྲང་མོ་གྲང་མོ་དེ་འདྲ་བཏུང་པ་ཡིན་ནའི་ཡང་གཟུགས་པོ་ལ་ཡ་གནོད་སྐྱོན་ཡོང་སྲིད། དེ་འདྲ་ཡིན་དུས་ཁ་ལ་ཡ་ཆུ་ཏོག་ཙམ་ཞིག་གི་ད་དྲོད་འཇམ་བཟོ་འདྲ་བོ་དང་། འོ་དེ་འདྲས་ཨ་ནི་མང་ཙམ་བཏུང་པ་ཡིན་ན་ལྷན་རྒྱས་ཚོ་འཕྲོད་བསྟེན་ཡག་པོ་ཡོང་ཡ་ལ་ཡ་བརྒྱ་ཆ་100་ཕན་ཐོགས་ཡོང་གི་རེད་ཞུ་ཡས་ཡིན། ད་འདིའི་རྗེས་ལ་ཡ་ང་ཚོ་ལས་འཆར་ཅིག་ད་ལས་འཆར་འདི་ག་རེ་བྱས་སོང་ན་སྟབས་བདེ་བོ་ཞེ་དྲག་རེད། ད་ལས་འཆར་འདི་རྒྱུན་རིང་པོ་འདི་རེད་མ་རེད། གཟའ་འཁོར་གཅིག་གི་ལས་འཆར་བྱས། ད་གཟའ་འཁོར་གཅིག་གི་ལས་འཆར་ནང་ག་རེ་འདུག་ཟེར་ན་ད་ལྟ་གོང་དུ་ང་ཚོ་ཁ་ལག་ག་རེ་ག་རེ་དགོས་ཀྱི་ཡོད་མེད་དང་ད་ག་ནང་བཞིན་ཁ་ལག་ག་རེ་ཟ་གི་ཡོད་མེད་འདི་འདྲའི་སྐོར་ལ་ཡ་ང་ཚོ་བཀའ་མོལ་ཞུས་ཟིན་པ་ཡིན་པ། ད་དེ་ལ་ཡ་ག་རེ་བྱེད་དགོས་ལབ་ན་ཁྱེད་རང་སློབ་གྲྭ་ལ་བཞུགས་ཀྱི་ཡོད་ནའི་རེད། ད་ག་ནང་བཞིན་ཁྱེད་རང་སོ་སོ་སོ་ནང་ལ་ཡ་བཞུགས་ཀྱི་ཡོད་ཀྱི་ནའི་རེད། ཨ་ནི་ད་ལྟ་དེ་རེའུ་མིག་ནང་ལ་ཡ་བསྟན་པ་ནང་བཞིན། ད་ཁྱེད་རང་ཚོ་དེ་གཟིགས་པ་ཡིན་ན། ད་དེ་རེའུ་མིག་ལ་ཡ་གཅིག་གཟིགས་ཤོག་ཨ། ད་གཟའ་ཟླ་བ་མིག་དམར་ལྷག་པ་ཕུར་བུ་པ་སངས་སྤེན་པ་ཉི་མ་གཟའ་དེ་ག་བ་ནས་འགོ་བཙུགས་ནས་འགྲིག་གི་ཡོད་རེད། ད་ཁྱེད་རང་ཚོ་ཚུར་ཕྱོགས་དེ་ལ་ཡ་ཁ་ལག་གི་མིང་དེ་འདྲ་སྤྲད་འདུག་ཨ། ཨ་ནི་ཡང་འཕར་མ་དེ་འདྲ་བྲིས། ཁ་ལག་གཞན་པ་ཟ་གི་ཡོད་ན་འཕར་མ་དེ་བྲིས་ནས་འགྲིག་གི་རེད་ད། འབྲུ་རིགས་བྱས། ད་འབྲུ་རིགས་ཕལ་ཆེར་གཟའ་ཟླ་བ་མིག་དམར་ལྷག་པ་ཕུར་བུ་པ་སངས་སྤེན་པ་ཉི་མ་ཚང་མ་ལ་ཟ་གི་རེད་བསམ་འདུག་འབྲུ་རིགས་ཟེར་དུས་སྒང་ལ་ཡ་གྲོ་ཞིབ་དང་རྩམ་པ་དང་འབྲས་དང་འདི་ཚོ་རིགས་ལ་གོ་རེད་བ། ད་ཡོད་པ་ཡིན་ན་ཅིག་ཨ་ནི་འགྲིག་རྟགས་རྒྱག་བྱས། ད་མེད་པ་དེ་འདྲ་ཡིན་པ་ཡིན་ན་རེད་བ། ཨ་ནི་ཡང་ད་མེད་པའི་གི་རྟགས་ཤིག་རྒྱག་བྱས་ནས་འགྲིག་གོ་རེད་བ། དེའི་རྗེས་ལ་ཚལ་གྱི་རིགས། ད་ག་ནང་བཞིན་ཤིང་ཏོག་ད་ཡང་སློབ་གྲྭ་ལ་བཞུགས་ཀྱི་ཡོད་ན་དཔེ་གཅིག་བྱས་ན་ཉི་མ་རྟག་པར་ཤིང་ཏོག་རག་གི་མེད་འགྲོ་རེད་བ། ཨ་ནི་གཟའ་ག་དུས་ག་དུས་ལ་ཡ་ཤིང་ཏོག་རག་གི་ཡོད་ནའི་འདི་གས་འདི་དམིགས་བསལ་གྱི་མིང་འདི་འདྲ་མི་དགོས་བྱས་རྟགས་བརྒྱབ། ཤ། ད་ག་ནང་བཞིན་སྒོ་ང་། འོ་མ། ད་ཡང་ཇ་འཐུང་གི་ཡོད་ནའི་ཇའི་ནང་ལ་འོ་མ་ཡོད་སྲིད་རེད་བ། སྲན་མ། ད་སློབ་གྲྭ་ཁག་གི་ནང་ལ་ཡ་ད་སྲན་མ་ཕལ་ཆེར་ཉི་མ་རྟག་པར་རག་གི་ཡོད་རེད་བསམ་གྱི་འདུག་ང་ཚོ་ད་ལྟ་དཱལ་ནང་ལ་ཡ་དཱལ་ཟེར་ནས་སྲན་མ་རེད་བ། འོ་འདི་བྱས། ད་ག་ནང་བཞིན་སྣུམ། ད་འདི་ལས་ཡང་ཁ་ལག་གཞན་པ་འདི་འདྲ་ཡོད་པ་ཡིན་ན་རེད་བ། ཕྱུར་ར་བཟོ་འདྲ་བོ་དང་འདི་འདྲ་ཡོད་པ་ཡིན་ན་ཨ་ནི་ཡང་ཟུར་དེ་ལ་ཡ་ཨ་ནི་ཐོད་པ་བརྒྱབ་ནས་འགྲིག་རེད་བ། འོ་ཡ། ད་འདིའི་རྗེས་ལ་ཡ་ཨ་ནི་གཟའ་འཁོར་གཅིག་གི་རྗེས་ལ་ཡ་ཨ་ནི་ཁྱེད་རང་ཚོ་ལ་ཡ་རག་པའི་ཁ་ལག་འདི་དང་ད་གིན་གོང་དུ་ང་ཚོས་བཤད་བཞག་པའི་གི་ཁ་ལག་འདི་བསྡུར་བྱས་ཨ་ནི་ཁྱེད་རང་ལ་ཡ་ཟས་བཅུད་དགོས་ཡ་དེ་གི་ཏག་ཏག་རག་གི་འདུག་བས། འདི་ལྷན་རྒྱས་ཚོ་གཅིག་གྲོས་བསྡུར་གནང་གི་ཡོད་ནའི་རེད། ཨ་ནི་གཟིགས་ཡ་དང་། གལ་ཏེ་རག་གི་མེད་པ་ཡིན་ན། ཡང་འདི་རག་ཡ་དེ་ཚོ་ལ་ཡ་འབད་བརྩོན་བྱས་དང་། ཨ་ནི་རྔན་པ་འདྲ་མི་འདྲ་དེ་འདྲའི་ཕན་མ་ཐོགས་དེ་གཟུགས་པོ་ལ་ཕན་མ་ཐོགས་དེ་འདྲའི་མ་ཟེར་བའི་ཆེད། ཨ་ནི་ཤིང་ཏོག་བཟོ་འདྲ་བོ་དང་ཡང་ན་ད་ག་ནང་བཞིན་འོ་མ་དང་དེ་འདྲའི་གཟུགས་པོ་ལ་ཡ་ཕན་ཐོགས་ཡ་དེ་འདྲའི་མཆོད་ཡ་གི་སོ་སོ་ལ་ཡ་པེ་ཤག་འདྲ་བོ་ཏོག་ཙམ་ཡོད་པ་ཡིན་ན། འདི་གའི་དེ་བེད་སྤྱོད་ཡག་པོ་ཡོང་ཡ་ལ་ཡ་འབད་བརྩོན་བྱེད་དགོས་རེད་ཞུ་ཡ་ཡིན། ད་འདི་བྱས་ལ་ཡ་ང་ཚོ་ལུད་རྫས་དགོས་པ་ཟེར་དེ་རེད། ད་དཔེར་ན་གོང་དུ་ང་ཚོ་ད་ལྟ་འདི་འདྲ་བཤད་ཡིན་པ། མི་ཞིག་གཙང་སྦྲ་འཕྲོད་བསྟེན་བྱས་དེ་གལ་ཆེན་པོ་ཡིན་པའི་སྐབས་ལ་ཡ། ཨ་ནི་ད་ཉི་མ་རྟག་པར་ཡིན་ནའི་རེད། གང་ལྟར་གཟུགས་པོ་ཡང་སེ་བཀྲུ་དགོས་པ་བྱས། དུག་ལོག་དེ་ཚོ་གཙང་མ་གོན། སོ་སོའི་ནང་དེ་གཙང་མ་ཉར། ཁོར་ཡུག་དེ་གཙང་མ་ཉར། ཡག་པོ་འདུག་ཨ། ད་ནང་བཞིན་གྱི་ད་ཁ་ལག་ལ་ཆ་བཞག་པ་ཡིན་ནའི་རེད་བ། ཨ་ནི་སོ་སོའི་གཟུགས་པོ་ལ་ཡ་དགོས་ཡ་གི་ཟས་བཅུད་དེ་གས་དེ་མང་ཉུང་སྙོམས་པ་ཏག་ཏག་བྱས། གཅིག་ཞེ་པོ་ཞེ་པོ་མང་པོ་དེ་འདྲའི་གས་མེད་པ་བྱས། ད་ཡིན་ནའི་འདི་གས་དེ་ཚང་བའི་ཐོག་ལ་ཡ་ཨ་ནི་རྟག་པར་བཞིན་ཉལ་བསྡད་པ་ཡིན་ན། ད་ཡང་ཏག་ཏག་བསྡད་ཀྱི་ཡོད་རེད་པས། ཨོ་བྱས་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད་པ། གང་ཡིན་ཟེར་ན། འདི་དང་མཉམ་དུ་ལ་ཡ་ཟས་བཅུད་དང་གཙང་སྦྲ་མཉམ་དུ་ལ་ཡ་ཡང་ང་ཚོ་གཟུགས་པོ་ལ་ཡ་ཨ་ནི་ལུད་རྫས་རག་དགོས་དེ་དཔེ་གལ་ཆེན་པོ་རེད་པ། ད་ཞོགས་ཀས་དགོང་དག་ཨ་ནི་ཡང་ཅིག་གོམ་པ་བརྒྱབ་ནས་ལུས་ད་རླུང་གཙང་མ་ཡོད་པའི་སྐབས་ལ་ཡ་ཨ་ནི་ཡང་འཆམ་འཆམ་འགྲོ་ཡ་རེད། ད་ག་ནང་བཞིན་རྒྱུག་ཤར་གློད་ཡ་རེད། ད་ལྟ་ཁྱེད་རང་ཚོ་གཞོན་པ་ཚོ་ཡིན་པས་ན་ཨ་ནི་རྩེད་མོ་མང་ཙམ་རྩེ་ཡ་རེད། འོ་འདི་གས་འདི་དཔེ་གལ་ཆེན་པོ་རེད་པ། དེ་འདྲས་མ་བྱས་པ་ཡིན་ན། ཨ་ནི་ག་ཅེ་ནི་རྒྱགས་པ་ཆགས་ཡ་བཟོ་འདྲ་རེད། ད་ག་ནང་བཞིན་ཁྲག་ཤེད་ཀྱི་ན་ཚ་ན་ཡ་རེད། ན་ཚ་མང་པོ་ཞེ་པོ་ཅིག་ཡང་ཅིག་ལུས་རྩལ་མེད་པའི་དབང་གིས་ཡོང་ཡ་དེ་འདྲས་འདུག་ཨ། ད་ག་ནང་བཞིན་ཚིགས་དེ་ཚོ་ན་ཡོང་ཡ་རེད། དེ་འདྲས་ཀྱི་དཀའ་ངལ་དེ་འདྲས་མང་པོ་འཕྲད་སྲིད་ཀྱི་རེད་པ། དམིགས་བསལ་གྱི་ལོ་རྒན་པ་ཆགས་པ་ལས། དེ་ནས་འདི་ཁ་ལ་ཡ་ལུས་རྩལ་ཧུར་ཐག་པ་ཐག་གནང་ཡ་དང་། འདི་དང་མཉམ་དུ་ལ་ཡ་ཡང་ངས་ཁྱེད་རང་ཚོ་ལ་ཡ། ལམ་སྟོན་ཞུ་ཡས་ཟེར་ནའི་རེད། གང་ལྟར་དཔེ་མཚོན་ཞུ་ཡས་ཅིག་ལ་ཡང་། མཚམས་མཚམས་ལ་ཡ་མི་གཞན་པ་དེ་ལ་ཡ་ལས་ཀ་དེ་ལ་ཡ་རོགས་པ་ཏོག་ཙམ་བྱས་པ་ཡིན་ནའི་ཨ་ནི་སོ་སོའི་གཟུགས་པོ་ལ་ལུས་རྩལ་རག་ད་ག་ནང་བཞིན་མི་གཞན་པ་དེ་ལ་ཕན་ཐོགས། ཨ་ནི་ཕར་ཚུར་གཅིག་ཕན་གཉིས་ཕན་བྱས་ནས་རེད་པ། ཡག་པོ་འདུག་ཨ། འོ་ཡ། ད་འདི་གཅིག་བྱས། ད་འདིའི་ཆེད་ལ་ཡ་གལ་ཆེ་ཤོས་གཅིག་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ཨ་ནི་ང་ཚོ་སེམས་པ་སྐྱིད་པོ་དེ་རེད་པ། ད་དུས་རྒྱུན་ང་རང་ཚོའི་བཤད་སྲོལ་ཡོང་ང་ཡ། སེམས་པ་འདི་དཔོན་པོ་ནང་བཞིན་རེད། ཨ་ནི་ལུས་པོ་འདི་གཡོག་པོ་ནང་བཞིན་རེད། ད་སེམས་ཀྱིས་གཅིག་བསམ་སོང་ན་ཨ་ནི་ལུས་ཀྱིས་དཀའ་ལས་ག་ཚོད་མང་ག་ཚོད་ཡིན་ནའི་རྒྱག་གི་རེད། སོང་། སོ་འདི་འདྲ་ཡིན་དུས་གང་ལ་ཡ་ཨ་ནི་ང་རང་ཚོ་དུས་དང་རྣམ་པ་ཀུན་ཏུ་སེམས་པ་སྐྱིད་པོ་བྱས་དེ་ཡ། བསམ་བློ་འདི་ག་དུས་ཡིན་ནའི་བཟང་ཕྱོགས་འདྲ་བོ་ཞིག་བཏང་། བ། དཔེར་ན་ཆ་བཞག་པ་ཡིན་ན་འཛམ་བུ་གླིང་གི་མི་སུ་དང་སུ་ཡིན་པ་ཡིན་ནའི་རེད་པ། དཀའ་ངལ་དང་སྡུག་བསྔལ་མེད་པ་ནི་ཕལ་ཆེར་གཅིག་ཀྱང་ཡོད་མ་རེད་པ། དེ་འདྲ་ཡིན་དུས་གང་ལ་ཡ་ཁྱེད་རང་ལ་དཀའ་ངལ་ཆེ་ཆུང་ཡང་ན་སེམས་ནང་ལ་ཡ་སྡུག་བསྔལ་ཆེ་ཆུང་དེ་འདྲ་བྱུང་བ་ཡིན་ན། ད་དེ་འདྲ་ཅིག་ད་ཡིན་རྒྱུ་རེད་བསམ་བསམ་ཐོག་ནས་བསམ་བློ་བཟང་ཕྱོགས་བཏང་ཡ་གཅིག་བྱས། འདི་དང་ཕྱོགས་མཚུངས་མཉམ་དུ་ལ་ཡ་ཨ་ནི་སོ་སོའི་ཉེ་འཁོར་ལ་ཡོད་པའི་གི་ད་ཕ་མ་སྤུན་ཀྱག་རེད། ནང་མི་རེད། ཨ་ནི་འདི་ཚོ་མཉམ་དུ་ལ་ཡ་གཅིག་ཁོང་ཁྲོ་ང་རྒྱལ་དང་ཕྲག་དོག་དང་འགྲན་སེམས་དང་དེ་འདྲ་ཤ་སྟག་བྱས་བསྡད་པ་ཡིན་ན། རང་གཞན་གཉིས་ཀ་སྐྱིད་པོ་མེད་པ་ཆགས་ཀྱི་འདུག་བ། ལུས་ཁམས་དེ་ཡ་སྤྱི་ཚོགས་ནང་ལ་ཡ་མི་ག་འདྲ་ཞིག་དགོས་ཀྱི་ཡོད་རེད་ལབ་ན། ཨ་ནི་མི་ག་དུས་ཡིན་ནའི་གཞན་པ་ཚང་མ་ལ་ཡ་ཕན་ཐོགས་ཐུབ་མཁན། ཞི་འཇམ་པོ། བསམ་བློ་བཏང་སྟངས་ཡག་པོ་ཡོད་པ་ཅིག་ད་མི་སྡུག་ཅག་ཡོད་པ་ཡིན་ན་ང་ཚོ་དུས་རྒྱུན་བོད་ཀྱི་གཏམ་དཔེ་ལ་ཡོང་ང་། ཟས་ངན་གཅིག་གིས་ལུས་ཀྱི་སྟོད་སྨད་དཀྲུགས། མི་ངན་གཅིག་གིས་ཡུལ་གྱི་སྟོད་སྨད་དཀྲུགས་ཟེར་དེ་འདྲ་བཤད་སྲོལ་ཡོང་ང་། དེ་འདྲ་དུས་ག་ལ་ཡ་ཨ་ནི་སེམས་པ་སྐྱིད་པོ་བྱས་བསྡད་ཐུབ་པ་ཡིན་ན། ཨ་ནི་སོ་སོ་ཚེ་རིང་བ་དང་། ཨ་ནི་ད་ནང་བཞིན་བསྡད་པའི་རིང་ལ་ཡ་ན་ཚ་མེད་པ་དང་སྐྱིད་པོ་ཡོང་གི་འདུག་ཨ། ད་འདི་དང་འབྲེལ་བའི་གི་ཨ་ནི་དཔེར་ན་སློབ་ཕྲུག་ཁྱེད་རང་ཚོ་ཆ་བཞག་པ་ཡིན་ན་སློབ་སྦྱོང་སྦྱང་ཡ་ལ་ཡིན་པ་ཡིན་ན་སེམས་པ་སྐྱིད་པོ་ཡིན་ན་སློབ་སྦྱོང་ཡག་ག་ཤེས་ཀྱི་རེད་པ། རྟག་པར་ལ་ཅིག་སེམས་ཁྲལ་བྱས་བསྡད་པ་ཡིན་ན་སློབ་སྦྱོང་ཡག་པོ་ཤེས་ཀྱི་མ་རེད་པ། འདི་དང་འབྲེལ་བའི་གི་རྒྱལ་བ་རིན་པོ་ཆེ་གི་ཨ་ནི་ད་ལྟ་བཀའ་སློབ་ནང་ལ་ཡ་དུམ་ཚན་ཞིག་འདུག་རེད་པ། འདི་ངས་ཅིག་ཀློག་གི་ཡིན། ཁྱེད་རང་ཚོ་མཉམ་དུ་ལ་ཡ་ཅིག་གཟིགས་ཤོག་ཨ། གོང་ས་མཆོག་གི་བཀའ་སློབ། འཛམ་བུ་གླིང་འདིའི་སྒང་ལ་ལེགས་ཉེས་སྣ་ཚོགས་ཡོད། ང་རང་ཚོས་མི་ལེགས་པ་ལ་དཔེ་ལྟ་དགོས་པ་མ་གཏོགས། མི་སྡུག་པ་ལ་དཔེ་ལྟ་མི་རུང་། མི་ཡ་རབས་བྱེད་དགོས། བཟང་པོ་བྱེད་དགོས། མི་བཟང་པོ་དང་མི་ཡ་རབས། གཞན་ཕན་གྱི་ལྷག་བསམ་ཡོད་པ་ཞིག་བྱེད་ཀྱི་ཡིན་ན། སོ་སོ་སྐྱིད་པ། རོགས་པ་སྐྱིད་པ། སྤྱི་ལ་ཕན་པ། སྒེར་ལ་ཕན་པ། གང་ལྟར་འཕྲལ་ཕུགས་གཉིས་ཕན་ཞིག་ཆགས་ཡོང་གི་རེད། བཟང་པོའི་སྤྱོད་པ་ཞིག་འཇགས་པ་ཞིག་བྱེད་དགོས་པ་དང་། ངན་པའི་སྤྱོད་པ་མ་འགོས་པ་བྱེད་དགོས་ཟེར་ནས་ནི་རྒྱལ་བ་རིན་པོ་ཆེའི་བཀའ་སློབ་འདི་ཨ་ནི་ང་རང་ཚོ་རྒན་གཞོན་ཚང་མའི་སེམས་ནང་ལ་ཡང་ངེས་པར་དུ་བཅང་དགོས་ཡ་ཞིག་ཆགས་ཀྱི་ཡོད་རེད། ད་འདི་བྱས་ལ་ཡ་ངའི་ཕྲུ་གུ་ཁྱེད་རང་ཚོ་ལ་ཡ་སྐད་ཆ་དྲིས་ཡ་ལ་ཡ་ཁྱེད་རང་ཚོ་དུས་རྒྱུན་ཆུ་ཚོད་ག་ཚོད་ཉལ་གྱི་ཡོད། ཉི་མ་གཅིག་ནང་ལ་ཡ་དགོང་དག་ཆུ་ཚོད་ག་ཚོད་ཉལ་གྱི་ཡོད། ཞོགས་ཀས་ཆུ་ཚོད་ག་ཚོད་ལངས་ཀྱི་ཡོད། བྱས་ཙང་ང་ཚོའི་གཟུགས་པོ་ལ་ཡ་མིའི་གཟུགས་པོ་ལ་ཡ་ད་སྨན་པ་དེ་ཚོས་ག་རེ་བཤད་ཀྱི་ཡོད། མཁས་པ་དེ་ཚོས་ག་རེ་བཤད་ཀྱི་ཡོད་ཟེར་ན། ཉུང་མཐར་ཞག་མ་གཅིག་ལ་ཡ་ཉི་མ་གཅིག་ལ་ཡ་ཆུ་ཚོད་6་ནས་8་བར་ལ་ཡ་ཨ་ནི་ཉལ་དགོས་རེད་ཟེར་བྱས་ནས་ལབ་ཀྱི་ཡོད་རེད། དེ་རྒྱུ་མཚན་ག་རེ་ལབ་ན་ཨ་ནི་ང་ཚོའི་གཟུགས་པོ་ལ་ཡ་ངལ་གསོ་དགོས་ཡ་དེ་གལ་ཆེན་པོ་རེད་བ། ལས་ཀ་བྱེད་ཡ་གལ་ཆེན་པོ་རེད། སློབ་སྦྱོང་བྱེད་ཡ་གལ་ཆེན་པོ་རེད་དེ། ཡིན་ནའི་འདི་དང་མཉམ་དུ་ལ་ཡ་ཡང་ངལ་གསོ་མ་བརྒྱབ་པ་ཡིན་ན། ཡང་ང་ཚོ་ན་ཚ་འདྲ་མི་འདྲ་ཡོང་ཡ་དང་ཨ་ནི་གཟུགས་པོའི་ནུས་ཚད་ཉམས་ཡ་དང་འདི་འདྲ་ཡོང་སྲིད་ཀྱི་རེད་བ། དེ་འདྲ་ཡིན་དུས་ག་ལ་ཡ། གཟུགས་པོ་ལ་ཡ་ངལ་གསོ་དང་གཉིད་འདི་ཡང་དཔེ་མི་སྲིད་པའི་གལ་ཆེན་པོ་རེད། ཨ་ནི་གཉིད་ཏག་ཏག་ཡོད་པ་དང་ངལ་གསོ་ཏག་ཏག་ཡོད་པ་འདི་ཨ་ནི་ངེས་པར་དུ་གལ་ཆེན་པོ་རེད་ཞུ་ཡ་དང་། ད་འདིའི་རྗེས་ལ་ཡ་ཨ་ནི་ང་ཚོའི་གཟུགས་པོ་ལ་ཡ་ཕྱི་ནས་གནོད་པ་ག་འདྲས་སླེབས་ཀྱི་ཡོད་རེད། ད་དོན་དག་ད་ན་ཚ་ཟེར་དགོས་རེད་པ། འོ་འདི་ཚོ་ག་འདྲས་སླེབས་ཀྱི་ཡོད་རེད། ཨ་ནི་འདིའི་སྐོར་ལ་ཡ་ཡང་ང་ཚོ་མདོར་བསྡུས་ཅིག་གྲོས་བསྡུར་བྱས་ཡིན་ད། ང་རང་ཚོ་མི་རེད། ད་ནང་བཞིན་གྱི་སྲོག་ཆགས་ད་གཞན་པ་རེད། ང་རང་ཚོ་ལ་ཡ་ཨ་ནི་ན་ཚ་འདྲ་མི་འདྲ་མང་པོ་ན་གི་ཡོད་རེད་པ། ད་ན་ཚ་དེ་ཚོ་སྤྱི་ཡོངས་ནས་འདུག་སེ་བྱས་པ་ཡིན་ན། དབྱེ་བ་གཉིས་ལ་ཡ་ཕྱེ་ཐུབ་ཡ་འདྲ་པོ་ཅིག་ཡོད་རེད། ད་འདི་ག་རེ་ག་རེ་ཟེར་ལབ་ན་ཨ་ནི་དང་པོ་དེ་འགོས་ནད་བྱས། དབྱིན་སྐད་ནང་ལ་ཞུ་བ་ཡིན་ན་communicable disease ལབ་འདུག་ད་ད་ནང་བཞིན་གྱི་ན་ཚའི་རིགས་གཞན་པ་འདི་ཨ་ནི་འགོས་ནད་མ་ཡིན་པ། ད་non communicable disease ཞེས་ཞུ་གི་ཡོད་རེད། དབྱིན་སྐད་ནང་ལ་ཡ། ད་དང་པོ་དེ་ལ་ཡ་ཨ་ནི་འགོས་ནད་ཀྱི་རིགས་མང་པོ་ཅིག་ཡོད་པའི་ནང་ནས་དང་པོ་ཁྱེད་རང་ཚོ་དེ་རེའུ་མིག་དེ་ལ་གཅིག་གཟིགས་དང་། དེ་ལ་ཡ་འགོས་ནད་མང་པོ་ཅིག་གི་པར་རིས་དང་དེ་གས་སྟོན་འདུག་བ། འདི་ཡང་དང་པོ་སྔོན་ལ་ཡང་ང་ཚོ་འདི་གཅིག་གྲོས་བསྡུར་ཞུ་གི་ཡིན་ད། ད་གཞུང་ལྟར་བཞི། གཞུང་ལྟར་དང་པོ་གཉིས་པ་གསུམ་པ་བཞི་པ་ཟེར་འདུག་བ། དང་པོ་ནང་ལ་ཡ་ན་ཚ་བྱེད། གཉིས་པ་ནང་ལ་ཡ་ཁྱབ་སྟངས་བྱེད། ད་གསུམ་པ་འདི་ཁྱབ་སྟངས་འདི་མཚོན་ཡག་གི་དཔེ་རིས་བྱེད། འདིའི་ཆེད་ལ་ཡ་སྔོན་འགོག་ག་རེ་བྱེད་ཀྱི་ཡོད་མེད། དེ་གས་འདི་ང་ཚོ་གཅིག་གྲོས་བསྡུར་ཞུ་ཡ་ཡིན། ད་དང་པོ་འདི་ན་ཚ་དང་པོ་འདི་སི་བི་བྱེད། མིག་ནད་བྱེད། ད་འདི་ཚོ་ཁྱབ་སྟངས་འདི་ནད་པ་དང་ཐད་ཀར་འབྲེལ་གཏུག་ད་ལྟ་དཔེ་རིས་ནང་ལ་ཡ་སྤུ་གུ་གཉིས་དེ་མཉམ་དུ་རུག་རུག་བྱས་ནས་བསྡད་འདུག་བ། ད་འདི་འདྲའི་གི་ན་ཚ་འདྲ་བོ་དཔེར་ན་སི་བི་ནད་པ་དང་ད་ག་ནང་བཞིན་མིག་ནད་བཟོ་འདྲ་དང་འདི་འདྲའི་གི་ན་ཚ་ཡོད་པས་ན། ཨ་ནི་སོ་སོའི་རོགས་པ་འཆམ་པོ་ཡིན་ནའི་རེད། ད་གང་ལྟར་རོགས་པ་མཉམ་དུ་ལ་ཡ་ཞེ་པོ་ཅིག་གི་ཨ་ནི་ཉེ་པོ་བྱས་ནས་བསྡད་ཀྱི་ཡོད་མ་རེད་ཟེར། ད་ན་ཚ་འདི་མ་དྲག་བར་དུ་ཏོག་ཙམ་ཐག་རྒྱང་ཟེར། ཨ་ནི་དེ་ཡང་བྱུང་ན་ནི་ན་ཚ་ན་མཁན་འདི་གིས་རེད་བ། འོ་ད་ང་མིག་ནད་ན་གི་འདུག་ཁྱེད་རང་ངའི་རྩ་ལ་མ་ཡོང་ཨ་ཟེར་ལབ་པ་ཡིན་ན་ཡག་པོ་ཡོད་རེད་བ། ད་སྔོན་འགོག་བྱས་དེ་ག་རེ་ཟེར་ལབ་ན་ནད་པ་དང་ཐད་ཀར་འབྲེལ་གཏུག་སྤང་དགོས་ཟེར། ནད་པའི་ཕོར་པ་དང་ཨ་ཅོར་སོགས་མཉམ་དུ་བེད་སྤྱོད་བྱེད་མི་རུང་ཟེར། དུས་རྒྱུན་ང་རང་ཚོའི་ད་སྤྱི་ཚོགས་རེ་ནས་རེད། སློབ་གྲྭ་ནང་ལ་ཡང་དཔེར་ན་འདི་འདྲ་ཡོང་གི་འདུག་བ། ཨ་ཅོར་མཉམ་དུ་བེད་སྤྱོད་བྱེད་ཡ་བཟོ་འདྲ་དང་རྒྱུག་ཤད་མཉམ་དུ་བེད་སྤྱོད་བྱེད་ཡ། ད་ག་ནང་བཞིན་བསིལ་ལྷམ་མཉམ་དུ་བེད་སྤྱོད་བྱེད་ཡ། དེ་འདྲའི་མང་པོ་ཡོང་གི་འདུག་བ། དམིགས་བསལ་གྱི་སློབ་གྲྭ་ཁག་གི་ནང་ལ་ཡ། ད་འདི་ཚོའི་སྐབས་ལ་ཡ་ཨ་ནི་ཡང་ན་ཚ་འགོས་ནད་འདི་འདྲ་ཡོང་ཡ་གི་ཉེན་ཁ་ཆེན་པོ་ཞེ་དྲག་ཡོད་རེད། འདི་ཚོ་ཡིན་གཅིག་མིན་གཅིག་སོ་སོས་གཟབ་གཟབ་གནང་དགོས་རེད་ཞུ་ཡ་ཡིན། ད་འདིའི་རྗེས་ལ་ཡ་ཨ་ནི་གློ་ནད་ཊི་བི་བྱས། ཆམ་པ་བྱས། ཁྱབ་སྟངས་འདི་ཧབ་དྲི་དང་གློ་བརྒྱབ་པ། ཁ་ལུད་གཡུག་པའི་ནད་འབུ། ནད་འབུ་རྣམས་རླུང་བརྒྱུད་ནས་ཁྱབ་ཀྱི་ཡོད་ཅེས། ད་ད་ལྟ་འདི་བུ་མོ་ཆུང་ཆུང་འདི་གིས་ཨ་ནི་མོ་རང་སྣབས་ཐུག་ཕྱིས་ཀྱི་ཡོད་ནའི་རེད། གང་ལྟར་ལུད་པ་རྒྱག་གི་ཡོད་ནའི་རེད། ཁ་ལ་རས་བཀབ་བྱས་ནས་བ། འོ་ང་རང་ཚོས་འདི་འདྲ་རུ་བྱེད་དགོས། དམིགས་བསལ་ཆམ་པ་བརྒྱབ་པའི་སྐབས་ལ་ཡ་ཨ་ནི་ཅིག་སྣབས་ཕྱིས་མཉམ་དུ་ལ་ཡོད་ཡ་དེ་དཔེ་གལ་ཆེན་པོ་རེད། ད་སྔོན་འགོག་དེ་ཧབ་དྲི་དང་གློ་བརྒྱབ་དགོས་པ། རང་གི་ཁ་འགོག་དགོས་པ་དང་ཁ་ལུད་གང་བྱུང་དུ་གཡུག་མི་རུང་ཟེར། ཁ་ལུད་དེ་ཚོ་གང་བྱུང་མང་བྱུང་ལམ་ཁ་དང་དེ་འདྲ་སྒང་ལ་གཡུག་པ་ཡིན་ན་ཛོར་ཏོ་ཁ་བོ་དཔེ་འདུག་བ། ན་ཚ་ཁྱབ་ཀྱི་རེད་བ། སྡིག་པ་བསགས་ཀྱི་རེད་བ། འོ་ད་འདི་གནང་རྒྱུ་མེད་པ་བྱེད། ད་འདིའི་རྗེས་ལ་ཡ་བཤལ་ནད་དང་མཁྲིས་ནད། ད་ཁྱབ་སྟངས་འདི་སྣོད་དང་བཟའ་བཏུང་མི་གཙང་བ། སྣོད་ཆས་གཙང་མ་མ་བཀྲུས་པ་དང་ཁ་ལག་བཙོག་པོ་ཡོད་པ་དང་འདི་འདྲ་རེད་བ། ད་དཔེར་ན་ཆ་བཞག་ན་འདི་ལྟ་ལྟར་བ། མི་དེ་གིས་ཨ་ནི་ཕོར་པ་ཕར་བསྙབ་སྟངས་ཡིན་ནའི་རེད། གང་ལྟར་ཕར་ཚུར་དབོར་སྟངས་དེ་གཅིག་གཟིགས་དང་། མཛུབ་གུ་བརྒྱུད་ནས་བྱེད་ཀྱི་འདུག་བ། དེ་འདྲ་ནམ་ཡང་བྱས་ཡོད་མ་རེད་ད། ད་ཕོར་པ་བཙོག་པོ་དེ་འདྲ་ཕར་འཁྱེར་འགྲོ་གི་ཡོད་ན་བཀྲུ་ཡའི་ཆེད་དུ་འཁྱེར་འགྲོ་གི་ཡོད་ན་གནས་ཚུལ་ཐ་དད་རེད། ཕོར་པ་གཙང་མ་ནང་ལ་ཡ་མཛུབ་གུ་བརྒྱུད་བྱས་ཨ་ནི་འདི་ནང་ཇ་དང་ཆུ་བླུགས་པ་ཡིན་ན་ ཏག་ཏག་རྩ་བ་ཉིད་བསྡད་ཀྱི་མི་འདུག་ཨ། འོ་དེ་ཚོ་མ་གནང་ཡ་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་རེད་ད། ད་སྔོན་འགོག་དེ་ལ་ཡ་རྒྱུན་དུ་བཟའ་བཏུང་མ་བྱས་གོང་དང་ཆབ་གསང་བཏང་རྗེས་ཡི་ཙི་བེད་སྤྱོད་བྱས་ནས་ལག་པ་གཙང་མ་བཀྲུ་དགོས་ཟེར། ད་ཐ་མ་ཐ་མ་དེ་ལ་ཡ་འདར་ཚད། ཨིན་སྐད་ནང་ཡ་མ་ལེ་རི་ཡ་ལབ་ཀྱི་ཡོད་པ། རུས་ཚད། ད་དེ་ཚོ་ག་འདྲས་ཁྱབ་ཀྱི་ཡོད་ཟེར་ལབ་ན་ཨ་ནི་དུག་སྦྲང་མོས་སོ་བརྒྱབ་པ་ཟེར། ཨ་ནི་པར་རིས་ནང་ལ་ཡ་དུག་སྦྲང་། ད་དུག་སྦྲང་གིས་སོ་མ་རྒྱག་ཡ་ལ་ཡ་ཨ་ནི་ཡང་ཅིག་གི་སྨན་བཟོ་འདྲ་པོ་དེ་འདྲ་བྱུག་ཡ་ཡོད་རེད། ད་ག་ནང་བཞིན་གྱི་གཟུགས་པོ་དུག་ལོག་གིས་བཏུམ་ཡ་ཡོད་རེད། ད་གང་ལྟར་འབུ་གིས་སོ་མ་རྒྱག་ཡ་བྱེད་ཡ་གི་ཐབས་ཤེས་དེ་འདྲ་མང་པོ་ཡོད་རེད་པ། འོ་དེ་ཚོ་ཡིན་གཅིག་མིན་གཅིག་གནང་དགོས་རེད། ད་དེ་འདྲ་བྱུང་པ་ཡིན་ན། ག་རེ་བྱེད་དགོས་ཟེར་ལབ་ན་ཨ་ནི། སོ་སོའི་ཁྱིམ་དང་ཉེ་འཁོར་དུ་ཨ་ནི་གཙང་མ་ཉར་ཡ་དང་། འདི་དང་མཉམ་དུ་ལ་ཡ་ད་དཔེར་ན། དེ་འདྲ་བྱེད་དགོས་འདུག་བ། གང་ལྟར་འབུ་གིས་སོ་མ་བརྒྱབ་ཡ་ལ་ཡ་ད་གིན་ཞུས་པ་ནང་བཞིན་གཟུགས་པོ་དེ་ཚོ་བཏུམས་ནས་བསྡད་དགོས་ཡ་དེ་ཚོ་དཔེ་གལ་ཆེན་པོ་རེད་ཤག་འདི་གས་དེ་ཡིན་གཅིག་མིན་གཅིག་སེམས་ལ་ཡ་ངེས་ཡ་བྱེད། ད་འདིའི་རྗེས་ལ་ཡ། སྤྱིར་བཏང་ང་རང་ཚོའི་སྤྱི་ཚོགས་ད་ག་ནང་བཞིན་དམིགས་བསལ་གྱི་སློབ་གྲྭ་ཁག་གི་ནང་ལ་ཡ། ན་ཚ་ག་ལ་གང་འཚམ་འབེལ་པོ་ཡོད་པའི་གི་འགོས་ནད་གསུམ་གྱི་ཐོག་ལ་ཡ་ངས་ངོ་སྤྲོད་མདོར་བསྡུས་མདོར་བསྡུས་ཞུ་གི་ཡིན། ཨ་ནི་འདི་ནང་ལ་ཡ་ད་དང་པོ་འདི་དེ་གཅིག་གཟིགས་དང་། ད་འདི་མིག་ནད་བྱིན་ས་རེད་བ། ད་སྤྱིར་བཏང་མིག་ནད་ལ་ཡ་རིགས་འདྲ་མི་འདྲ་མང་པོ་ཡོད་རེད། ད་ལྟ་སྐབས་སུ་བབས་པའི་ཁྱེད་རང་ཚོ་དེ་ད་ལྟ་པར་རིས་ནང་ལ་ཡ་བསྟན་པ་གི་ན་ཚ་འདི་ག་རེ་ཟེར་ལབ་ན་ད་ལྟ་སྤྲིན་གྱི་གཉན་ཚད་ལབ་དེ་རེད། ཨིན་སྐད་ལ་ཞུས་པ་ན་conjunctivitis ལབ་ཀྱི་འདུག་བ། སློབ་གྲྭ་ཚོའི་ནང་ལ་ཡ་འདི་འབེལ་པོ་ཞེ་དྲག་ཡོད་རེད། ད་ན་ཚ་འདི་གི་ནད་རྟགས་འདྲ་བོ་དེ་ག་རེ་ཟེར་ལབ་ན་མིག་དམར་པོ་ཆགས་པ་བྱེད་ད་དེ་རེད་བ། ཨ་ནི་ན་ཟུག་གཏོང་གི་རེད། ན་ཚ་དཔེ་བཏང་། ད་ག་ནང་བཞིན་ཟ་འཕྲུག་ལངས་གི་རེད། མིག་ཆུ་ཡང་སེ་ཡང་སེ་ཐོན། ད་ག་ནང་བཞིན་མིག་གི་ཟུར་ལ་ཡ་མིག་རྣག་རྒྱག་བཟོ་འདྲ་བོ་དེ་འདྲ་མང་པོ་འདུག་ཨ། འོ་འདི་བྱས། ད་འདི་འདྲའི་གི་ན་ཚ་ཡོད་ན་ཕལ་ཆེར་ཕལ་ཆེར་ཁྱེད་རང་ད་ལྟ་སྤྲིན་གྱི་གི་གཉན་ཚད་ན་ཚ་འདི་ཡིན་སྲིད་པ་རེད། ཨ་ནི་སོ་སོ་ལ་དཀའ་ངལ་འདི་འདྲ་ཡོད་ན་ལམ་སང་སྨན་ཁང་ལ་ཕེབས་བྱས། ད་ག་ནང་བཞིན་མཉམ་དུ་ལ་ཡ་ཨ་ནི་འདི་འདྲའི་ན་མཁན་གྱི་མི་ཚོ་གི་ཨ་ཅོར་མཉམ་དུ་བེད་སྤྱོད་བྱས་དང་དུག་ལོག་དང་ད་ག་ནང་བཞིན་ཉལ་ཆས་དང་ཨ་ནི་ཡང་ལག་པ་ཡར་མར་འཆང་ཡག་བཟོ་འདྲ་པོ་དང་དེ་འདྲ་བྱས་པ་ཡིན་ན་ན་ཚ་འདི་ལམ་སང་ཁྱབ་ཀྱི་རེད་ད། རེད་བ། དེ་འདྲ་ཡིན་དུས་ཁ་ལ་ཡ་ད་ན་ཚ་འདི་འདྲ་བྱུང་བ་ཡིན་ན་ཨ་ནི་ལམ་སང་སྨན་ཁང་ལ་འགྲོ་ཡ་དང་། ད་ག་ནང་བཞིན་གྱི་སོ་སོ་ན་ཚ་ན་མཁན་དེ་རེད་བ་ལོགས་ཀ་དེ་ཡ་དང་ཨ་ནི་མི་གཞན་པ་མཉམ་དུ་ལ་ཡ་འབྲེལ་བ་མ་བྱེད་ཡ་འདི་དཔེ་གལ་ཆེན་པོ་རེད། དེ་ཡིན་གཅིག་མིན་གཅིག་ཐུགས་ལ་ཡ་བཞག་རོགས་གནང་ཞུ་ཡ་ཡིན། ད་ན་ཚ་གཉིས་པ་དེ་གཅིག་གཟིགས་དང་། ག་རེ་ཡིན་ས་རེད། འོ། ད་ན་ཚ་གཉིས་པ་འདི་ཨ་ནི་ཊི་བི། རེད་བ། ཡང་དུས་རྒྱུན་མང་ཆེ་ང་ཚོ་གློ་ནད་ཟེར་ལབ་ཀྱི་རེད་བ། གློ་ནད་ཊི་བི་རེད་ད། ད་འདི་གཅིག་གཟིགས་ཤོག་ཨོ། ད་འདིའི་རྗེས་ལ་ཡ་ཨ་ནི་ད་ལྟ་འགོས་ནད་གཅིག་ཞུ་ཡས་འདི་ཊི་བི་ཟེར་དེ་རེད། ཨིན་སྐད་ལ་ཡ་ཆ་ཚང་ཞུས་པ་ཡིན་ན་འདི་ལ་ཡ་tuberculosis ལབ་ཡོད་རེད། ད་དེ་ལ་ཡ་ངས་ཐོག་མར་འདི་ཨ་ནི་ན་ཚ་འདི་ག་འདྲས་ཡོང་གི་ཡོད་རེད། ད་ག་ནང་བཞིན་ན་ཚ་འདི་ལ་ཡ་ནད་རྟགས་ག་རེ་ཡོད་རེད། ན་ཚ་འདི་སྔོན་འགོག་ག་འདྲས་བྱེད་དགོས་རེད། ན་ཚ་འདི་ལ་ཡ་བཅོས་ཐབས་ཡོད་རེད་པས་ཡོད་མ་རེད། ཡོད་ན་ག་འདྲས་རེད། འདིའི་སྐོར་ལ་ཡ་ངས་མདོར་བསྡུས་ཅིག་ཨ་ནི་ཁྱེད་རང་ཚོ་མར་ད་ལྟ་ཞུ་ཡས་ཡིན། ད་ཊི་བི་ཟེར་གྱི་ན་ཚ་འདི་ཨ་ནི་ཐོག་མར་ཡོང་ཡ་འདི་ཨ་ནི་སྲིན་འབུ་ཆུང་ཆུང་ཅིག་རེད་བ། ད་ལྟ་ང་ཚོ་ཨིན་སྐད་དུ་ཞུས་པ་ན་བེག་ཊི་རི་ཡ་ལབ་རེད་བ། འོ་དེ་འདྲ་ཅིག་ལ་ཡ་རྐྱེན་བྱས་ནས་ཡོང་གི་ཡོད་རེད། ན་ཚ་འདི་ཁྱབ་གདལ་འགྲོ་སྟངས་དེ་ཨ་ནི་སྤྱིར་བཏང་བྱས་པ་ཡིན་ན་ཨ་ནི་ཊི་བི་ཡོད་པའི་གི་ཨ་ནི་མི་གཅིག་ནས་ཨ་ནི་ཡང་མི་གཞན་པ་ལ་ཡ་འདུག་སེ་བྱས་ནས་ཨ་ནི་གང་ལྟར་ཁ་ཐུག་ཡིན་ནའི་རེད། ད་ག་ནང་བཞིན་ཟས་དང་ད་རླུང་དང་དེ་འདྲ་བརྒྱུད་བྱས་ནས་ཡིན་ནའི་རེད། གང་ལྟར་འདུག་སེ་རེད་ཅིག་བྱས། ད་ངས་མཉམ་དུ་ལ་ཡ་ཨ་ནི་ཁྱབ་གདལ་འགྲོ་སྟངས་དེ་ཞུས་བཞག་པ་ཡིན་ན་བྱས་ཙང་ད་གིན་གོང་དུ་ཞུས་པ་ནང་བཞིན་ཊི་བི་ན་མཁན་གྱི་མི་གཅིག་གིས་ཨ་ནི་ཁ་ལག་མཉམ་དུ་ཟ་བ་ཡིན་ནའི་རེད། ད་ག་ནང་བཞིན་ནང་ལ་ཡ་མཉམ་དུ་བསྡད་ཀྱི་ཡོད་ནའི་རེད། གང་ལྟར་ཁོར་ཡུག་ལ་ཡ་འདུག་སེ་བསྡད་པ་ཡིན་ན་ཨ་ནི་མི་གཞན་པ་འདི་གས་ཡང་གལ་སྲིད་སོ་སོའི་ལུས་ཀྱི་ནུས་པ་འདི་སྐྱོ་པོ་འདྲ་བོ་ཞིག་ཉམས་བསྡད་པ་འདི་འདྲ་ཡིན་ན་ཨ་ནི་ཊི་བི་ན་སྲིད་པ་རེད། དེ་འདྲ་ཡིན་དུས་སྒང་ལ་ཡ་ད་གལ་ཏེ་སོ་སོ་རང་ཉིད་ཊི་བི་གི་ནད་པ་ཡིན་པ་ཡིན་ན་ཨ་ནི་ཁ་རས་བཀབ་ཡ་དང་། གློ་རྒྱབ་པའི་སྒང་ལ་ཡིན་ནའི་རེད། ད་ག་ནང་བཞིན་ཁ་བཀག་ཡ་དང་འདི་ཚོ་དཔེ་གལ་ཆེན་པོ་རེད། དེ་གཅིག་བྱས། ད་ཊི་བི་གི་ནད་རྟགས་འདྲ་བོ་ག་རེ་ག་རེ་ཡོད་རེད། དཔེར་ན་ཁྱེད་རང་གཅིག་ན་གི་ཡོད་ན་ད་འདི་ཊི་བི་ཡིན་ཡས་ཀྱི་ཉེན་ཁ་ཡོད་པ། ཁྱེད་རང་ལ་ཡ་ནད་རྟགས་ག་རེ་ག་རེ་ཡོད་རེད་ལབ་ཡིན་ན། དང་པོ་དེ་ནད་རྟགས་གསལ་བ་གཅིག་ག་རེ་ལབ་ན་ཨ་ནི་ དཀའ་ལས་ཁག་ཡ་དེ་རེད། དུས་རྒྱུན་ཁྱེད་རང་དཔེར་ན་ལས་ཀ་ཏིས་བྱས་པ་ཡིན་ནའི་ཅིག་འགྲོ་ཡ་ཡིན་ནའི་རེད། ལས་ཀ་བྱས་པ་ཡིན་ནའི་དཀའ་ལས་ཁག་གི་མེད་པ་ཡིན་ནའི་རེད་བ། ད་ཡང་མགྱོགས་པོ་མགྱོགས་པོ་དཀའ་ལས་ཁག་ཡོང་ཡ་བཟོ་འདྲ་བོ་དང་དེ་འདྲས་ཡོད་པ་ཡིན་ན་ཊི་བི་ཡིན་སྲིད་པ་རེད། ད་གཅིག་ཏུ་ཊི་བི་ཡིན་པས་ཁྱབ་པ་དེ་གང་ཡང་ཡོད་མ་རེད། ད་ད་ག་ནང་བཞིན་གྱི་ཨ་ནི་ཚ་བ་འབར་བ། བ། ད་ག་ནང་བཞིན་གྱི་ཨ་ནི་ཡང་ཅིག་ག་རེ་ཟེར་དགོས་རེད། གློ་ཡང་སེ་རྒྱག་པ། གློ་རྒྱག་ཡ་དེ་རེད་བ། ཨ་ནི་ཅིག་ཉི་མ་གཅིག་གཉིས་དང་དེ་འདྲ་མིན་པ་བྱས། ཨ་ནི་ཅིག་རྒྱུན་རིང་པོ་རིང་ག་བདུན་ཕྲག་གཅིག་གཉིས་གསུམ་འདྲའི་གློ་རྒྱག་པ་བྱས། ད་ག་ནང་བཞིན་གྱི་དབུགས་བསགས་ཡ། རེད་བ། ཨ་ནི་ཉོབ་སྣང་སྐྱེ། ཅིག་ལས་ཀ་ཡང་ཞེ་དྲག་བྱེད་སྙིང་མ་བྲོ། སློབ་སྦྱོང་ཡང་ཞེ་དྲག་བྱེད་སྙིང་མ་བྲོ། འོ་དེ་འདྲས་བྱེད། ད་ད་ག་ནང་བཞིན་གྱི་ཨ་ནི་བྲང་ཁོག་དམ་ཡོང་མཁན་བཟོ་འདྲ་བྱེད། བྲང་ཁོག་དེ་ཚོ་ཏིག་དམ་ཡོང་མཁན་བཟོ་འདྲ་བྱེད། དེ་ཚོ་ཚང་མ་ཁེངས་བསྡད་མཁན་བཟོ་འདྲ། ཅ་ཟིང་པོ་བཟོ་འདྲ་བྱེད། རེད་བ། ཨ་ནི་ལུས་ཀྱི་ལྗིད་ཚད་ཉམས་པ། རེད་བ། ཅིག་སོ་སོ་ཏིག་སྐམ་ལ་འགྲོ་གི་ཡོད་པའི་གི་ཚོར་བ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་རྒྱ་མ་ལ་བཀྱགས་པ་ཡིན་ནའི་རེད་བ། ཨ་ནི་ཡང་ལུས་ཀྱི་ལྗིད་ཚད་ཉམས་པ། འོ་འདི་འདྲའི་གི་ད་ལྟ་གོང་དུ་ཞུས་པའི་གི་ནད་རྟགས་འདི་གའི་དེ་ཡོད་པ་ཡིན་ན། ད་ཕལ་ཆེར་ཕལ་ཆེར་ཁྱེད་རང་ལ་ཡ་ཊི་བི་གི་ནད་གཞི་དེ་ཡོད་སྲིད་པ་ཅིག་རེད། དེ་འདྲ་ཡིན་དུས་སྒང་ལ་ཡ་ནི་ནད་རྟགས་འདི་གའི་དེ་ཐོན་སོང་ན། ཨ་ནི་ལྷག་པར་དུ་གང་མགྱོགས་མགྱོགས་ཅིག་སྨན་ཁང་ལ་ཕེབས་བྱས་རེད་བ། ཨ་ནི་བརྟག་དཔྱད་གནང་ཡ་འདི་གའི་དེ་དཔེ་གལ་ཆེན་པོ་རེད། འདི་བྱས། ད་སྔོན་འགོག་བྱས་དེ་ངས་ད་གིན་མ་གཞི་གོང་དུ་ཞུས་ཚར་བ་ཡིན། ག་རེ་ག་རེ་བྱེད་དགོས་ཀྱི་མེད། ནད་པའི་ངོས་ནས་ག་རེ་བྱེད་དགོས་རེད། ཨ་ནི་མི་ཐང་པོའི་ངོས་ནས་ག་རེ་བྱེད་དགོས་རེད། འདི་གའི་དེ་ངས་གོང་དུ་ཞུས་ཚར་ཡིན་པ། ད་འདི་བྱས་ལ་ཡ་ད་ང་ཚོ་ཊི་བི་ལ་ཡ་བཅོས་ཐབས་ཡོད་རེད་ཡོད་མ་རེད་ལབ་ཡིན་ན། བཅོས་ཐབས་ཡོད་རེད། བཅོས་ཐབས་ཡོད་པའི་གི་ན་ཚ་ཞིག་རེད། ཊི་བི་ན་བྱས་རེད་བ། ཨ་ནི་སྨན་ཏག་ཏག་ཟས་པ་ཡིན་ན། སྨན་ཉི་མ་གཅིག་གཉིས་ཟས་བྱས་ནས་དྲག་ཡག་གི་ན་ཚ་དེ་འདྲ་ད་མ་རེད་དེ། རྒྱུན་རིང་པོ་ཟླ་བ་གསུམ། དྲུག་ལོ་གཅིག་དེ་འདྲའི་ན་ཚ་ག་སོ་རེད། རྒྱུན་རིང་པོ་ཅིག་སྨན་ཟ་དགོས་ཡག་གི་ན་ཚ་དེ་འདྲ་རེད་དེ་རེད་བ། ཡིན་ནའི་དྲག་ཡག་ཡོད་པའི་གི་ན་ཚ་ཞིག་ཏན་ཏན་བྱས། ཨ་ནི། ད་གལ་ཆེ་ཤོས་ཅིག་ག་རེ་ཟེར་ལབ་ན་རེད་བ། མི་མང་པོ་ཅིག་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད་ཟེར་ལབ་ན། ཊི་བི་ན་ཟླ་བ་གཅིག་གཉིས་སྨན་ཟ། ཨ་ནི་དེའི་རྗེས་ལ་ནད་རྟགས་དེ་མེད་པ་བྱས། ཨ་ནི་སྨན་ཟ་ཡ་དེ་ག་དེ་རེད་བ་འཐུས་ཤོར་ཕྱིན་བྱས་དེ་འདྲ་ཡོང་གི་འདུག་བ། ད་འདི་ཚོ་དཔེ་གལ་ཆེན་པོ་རེད། ད་སྨན་འདི་མུ་མཐུད་ནས་ཨེམ་ཆི་གིས་སྨན་ཟླ་བ་གསུམ་ཟ་དགོས་རེད་ཟེར་ལབ་ན་མུ་མཐུད་ནས་གསུམ་ཟ་ཡ་བྱས། ད་ག་ནང་བཞིན་ཟླ་བ་དྲུག་ཟ་དགོས་རེད་ཟེར་ལབ་ན་ཟླ་བ་དྲུག་འདི་ན་གི་ཡོད་ནའི་རེད། ན་གི་མེད་ནའི་རེད། སྨན་འདི་མུ་མཐུད་ནས་ཟ་ཡ། ད་ག་ནང་བཞིན་གྱི་ད་ཁ་ཤས་ཡང་ལོ་གཅིག་དེ་འདྲས་ཟ་དགོས་ཡ་དེ་འདྲ་ཡོང་སྲིད་རེད་བ། འོ་འདི་ཚོ་ཡིན་པ་ནི་རེད་བ། ཨ་ནི་ལོ་གཅིག་འདི་ཏག་ཏག་ཅིག་སྨན་ཟ་དགོས་ཡ་འདི་དཔེ་མི་སྲིད་པའི་གལ་ཆེན་པོ་བྱས། འདི་དང་མཉམ་དུ་མཉམ་དུ་ལ་ཡ་ཨ་ནི་ཡང་སོ་སོའི་གཟུགས་པོའི་གནས་སྟངས་ག་འདྲ་ཆགས་ཤག་ཨ་ནི་ཅིག་སྟོད་སྨད་འདྲ་བོ་དང་ཁ་ལག་ཡག་པོ་ཟ་ཡ་དང་། ད་དེ་གའི་འདི་སྨན་མཉམ་དུ་ལ་ཡ་ཡང་གཟུགས་པོ་ལ་ཡ་ནུས་པ་དང་བཅུད་འདི་མེད་པ་ཡིན་ན་ཨ་ནི་ཡང་གསོ་ཐུབ་ཀྱི་མ་རེད་བ། འདི་གའི་འདི་མཉམ་དུ་ལ་ཡ་བྱེད་ཡ་དང་། ད་ག་ནང་བཞིན་ན་ཚ་ན་བའི་རིང་ལ་ཡ་གཟུགས་པོ་ལྷོད་ལྷོད་དེ་ཡ་ངལ་གསོ་རྒྱག་ཡ། གཉིད་ཏག་ཏག་ཁུག་ཡ། དེ་ཚོ་དཔེ་གལ་ཆེན་པོ་རེད། དེ་གཅིག་བྱས། ད་མཐའ་མ་མཐའ་མ་དེ་ལ་ཡ་ཊི་བི་དང་འབྲེལ་བའི། ཊི་བི་ན་ཚ་དེ་དུས་རྒྱུན་ང་ཚོ་གློ་ནད་གློ་ནད་ལབ་ཀྱི་ཡོད་རེད་བ། ཡིན་ནའི་མཐའ་གཅིག་ཏུ་ཡང་གློ་བ་གཅིག་པོ་གི་དེ་འདྲ་ཡིན་པའི་ཁྱབ་པ་གང་ཡང་ཡོད་མ་རེད། རུས་ཁོག་ཊི་བི་ཡང་ན་སྲིད་ཀྱི་རེད། གྲོད་ཁོག་ཊི་བི་ཡང་ན་སྲིད་ཀྱི་རེད། ཊི་བི་ཟེར་ཡས་ཀྱི་ནད་གཞི་དེ་ཨ་ནི་ང་ཚོའི་གཟུགས་པོའི་གི་ཆ་ཤས་འདྲ་མི་འདྲ་མང་པོ་ལ་ཡང་ཕོག་སྲིད་པ་རེད། ཡིན་ནའི་ད་ལྟ་ང་རང་ཚོའི་སྤྱི་ཚོགས་འདྲ་པོ་ཆ་བཞག་པ་ཡིན་ན་ད་ཅིག་ཊི་བི་འབེལ་ཤོས་འདྲ་པོ་འདི་ཨ་ནི་གློ་ནད་ཊི་བི། གློ་བ་ལ་ཡ་སྐྱེ་གི་འདུག་བ། ད་གློ་བ་ལ་ཡ་ཊི་བི་བྱུང་ན་ཁོ་གློ་རྒྱག་ཡ་མངོན་གསལ་དོད་པོ་ཡོད་ཙང་ཨ་ནི་ཕལ་ཆེར་ཕལ་ཆེར་རེད་བ་ངོས་འཛིན་བྱས་ཏེ་གཅིག་བྱས་ན་ཕལ་ཆེར་ལས་སླ་ཤོས་འདྲ་པོ་ཆགས་ཀྱི་ཡོད་རེད། འདི་དང་མཉམ་དུ་ལ་ཡ་ཨ་ནི་ཡང་ཁྱབ་གདལ་འགྲོ་ཡ་ལས་འདི་ཉེན་ཁ་ཚ་པོ་ཞེ་དྲག་འདུག་བ། དེ་ནས་སྒང་ལ་ཡ་ད་ངས་ཊི་བི་སྐོར་ལ་ཡ་ཕལ་ཆེར་ཕལ་ཆེར་དེ་འདྲ་པོ་ཞིག་བྲིས་པ་བྱས། ད་འདིའི་རྗེས་ལ་ཡ་ཨ་ནི་ང་ཚོ་མཆིན་པའི་གཉན་ཚད། ཧེ་པ་ཊའི་ཊིས་དབྱིན་སྐད་ནང་ལ་ཞུས་པ་ཡིན་ན། འདིའི་སྐོར་ལ་ཡ་ཏོག་ཙམ་ཞུ་གི་ཡིན། ལྷན་རྒྱས་གསན་ཤོག་ཨ། ད་མཆིན་པའི་གཉན་ཚད་འདི་ད་ལྟ་ཧེ་པ་ཊའི་ཊིས་ཟེར་དེ་ལ་ཡ་རིགས་ཀྱི་འདྲ་མི་འདྲ་མང་པོ་ཡོད་ས་རེད་བ། ཧེ་པ་ཊའི་ཊིས་ཨེ། བི། སི་ཞེས་མང་པོ་འདུག་བ། ད་ང་རང་ཚོའི་སྤྱི་ཚོགས་ནང་ལ་ཡ་དེ་ཉེན་ཁ་ཚ་ཤོས་འདྲ་བོ་འདི་ཧེ་པ་ཊའི་ཊིས་བི་ཟེར་དེ་རེད་འདུག་བ། ད་འདི་མི་སུ་ལ་ཡིན་ནའི་ཕོག་སྲིད་པ་རེད། འགོས་ནད་རེད། ད་ནང་བཞིན་ཁ་ཤས་ཁ་ཤས་ནས་ཡང་ཕ་རྒྱུད་བུ་རྒྱུད་ཀྱི་ཐོག་ནས་དེ་འདྲའི་ཡོང་ཡ་ཉེན་ཁ་ཚ་པོ་དེ་འདྲ་འདུག་བ། དེ་ཡིན་ཙང་ད་འདི་ན་ཚ་འདི་སུ་ལ་ཡིན་ནའི་ཡོང་སྲིད་པ་བྱེད་དུས་སྒང་ལ་ཡ་ཨ་ནི་ལྷན་རྒྱས་ཚོ་གཟབ་གཟབ་གནང་ཡ་གལ་ཆེན་པོ་རེད། ན་ཚ་འདི་དང་འབྲེལ་བའི་གི་ཨ་ནི་ཐོག་མ་དེ་ལ་ཡ་ངས་ན་ཚ་འདི་ཡོད་པ་ན་ནད་རྟགས་ག་རེ་ག་རེ་ཡོང་གི་རེད། འདིའི་རྗེས་ལ་ཡ་ན་ཚ་འདི་ག་འདྲས་སེ་ཁྱབ་སྤེལ་འགྲོ་གི་རེད། ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་ན་ཚ་འདི་ལ་ཡ་འགོག་ཐབས་ག་རེ་ཡོད་རེད། ཡང་ན་སྔོན་འགོག་ ག་རེ་བྱས་ཡོད་རེད། འདི་གས་འདི་ངས་རིམ་པས་བྱས་ནས་རེ་རེ་ཞུ་གི་ཡིན། ལྷན་རྒྱས་ཚོ་དེ་ལ་ཡང་གཟིགས་ཀྱི་རེད། མཉམ་དུ་ལ་ཡང་ང་ཚོ་གཟིགས་ཤོག་ཨ། གལ་ཏེ་སུ་ཞིག་ལ་གཤམ་གསལ་ནད་རྟགས་ཡོད་ན། མཆིན་པའི་གཉན་ཚད་ཡོད་སྲིད། དང་པོ། མིག་དང་པགས་པ་སེར་པོ་ཆགས་པ། གཉིས་པ། ཚ་བ་འབར་བ། གསུམ་པ། ཟས་ཀྱི་དང་ག་བརླག་པ། བཞི་པ། ཞེར་མེར་དང་སྐྱུག་པ་སྐྱུག་པ། ལྔ་པ། ཐང་ཆད་པ་དང་ཚིགས་ན་བ། དྲུག་པ། ཆབ་ཆེན་ཐལ་མདོག་ཐོན་པ། ཁྱེད་རང་ལ་ཉེན་ཚབས་ཆེ་བའི་བྱ་སྤྱོད་ཁག་ནི། འགོག་སྲུང་མེད་པར་ལུས་འབྲེལ་བྱེད་པ། བཟི་སྨན་གྱི་ཁབ་མཉམ་སྤྱོད་བྱེད་པ། ངེས་གཏན་མེད་པའི་ཁུངས་ནས་ཁྲག་གསབ་བྱེད་པ། ད་འདིའི་བྱས་དེ་ལ་ཡ་ཨ་ནི་རང་ཉིད་ལ་ཡ་མཆིན་པའི་གཉན་ཚད་ལས་ཨ་ནི་འགོག་སྲུང་བྱེད་པའི་ཐབས་ལམ་གལ་ཆེ་བ་ཁག་ཅིག་འདུག་འདི་གའི་དེ་ག་རེ་ཞིག་ལབ་ན། དང་པོ་དེ་མཆིན་པའི་གཉན་ཚད་ཀྱི་ཨ་ནི་ཁབ་རྒྱག་ཡ་ཡོད་རེད། དེ་གའི་དེ་ར། Anti-hepatitis vaccine ཟེར་དེ་འདུག་བ། དེ་གའི་དེ་ཨ་ནི་ངེས་པར་དུ་རྒྱག་དགོས་རེད་བྱས། ད་དེ་ཐེངས་མ་གཅིག་མ་རེད། ཐེངས་མ་ཁ་ཤས་ཤིག་རྒྱག་དགོས་རེད། དེ་གའི་དེ་ངེས་པར་དུ་རྒྱག་ཡ་བྱས། རྒན་གཞོན་སུ་ཡིན་པས་ནས། ད་དེའི་རྗེས་ལ་གཉིས་པ་དེ་སོ་ཁྲུས་དང་ཨ་ནི་སྐྲ་གྲི་སྐྲ་འབག་ཡ་བྱས། སྲིན་གདུབ་སོགས་ཨ་ནི་ད་ག་ནང་བཞིན་མི་ནད་པ་དེ་འདྲ་མཉམ་དུ་ལ་ཡ་བེད་སྤྱོད་བྱས་ཡོད་མ་རེད་བྱས། ད་དེ་ཚོ་རིགས་དེ་ག་དུས་ཡིན་ནའི་རེད་བ། དཔེ་ན་ཚ་ཡོད་ནའི་རེད་མེད་ནའི་རེད། གནད་འགག་ཆེན་པོ་ཞེ་དྲག་རེད། ད་སོ་ཁྲུས་ཕར་ཚུར་གཡར་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་ཅིག་ཨ་ཅོ་སོ་འདྲ་བོ་དང་། ཨ་ནི་ནང་ལ་གོན་ཡ་གི་དུག་ལོག་དང་། ད་ག་ནང་བཞིན་གྱི་ཨམ་སྲུ་དང་དེ་ཚོ་ཕར་ཚུར་གཡར་རེས་བཙལ་ཏེ། ཨ་ནི་དཔེ་མི་སྲིད་པའི་ཉེན་ཁ་ཚ་བོ་རེད། རང་ཉིད་ལ་ཉེན་ཁ་ཚ་བོ་རེད། ཕར་ཕྱོགས་ལ་ཨ་ནི་གནོད་པ་སྐྱེལ་སྲིད་ཀྱི་རེད་བ། ཡིད་ཆེས། ད་གསུམ་པ་དེ་བཟི་སྨན་དང་ཁབ་མཉམ་སྤྱོད་བྱ་མ་རུང་བ། ད་དེ་ཚོ་ད་རྩ་བ་ཉིད་ནས་མེད་ན་ཡག་གི་རེད་བ། བཟི་སྨན་ད་མ་བཟས་ན་ཡག་གི་རེད་བ། ཨ་ནི་ཁབ་མཉམ་སྤྱོད་བྱེད་དགོས་གལ་མི་འདུག་དེང་སང་སྨན་ཁང་ལ་ཕྱིན་པ་ཡིན་ན་ནི་ཨ་ནི་ཁབ་རེ་རེ་བརྒྱབ་པ་དང་ཁ་སོ་རེད། ཁབ་བརྗེ་པོ་རྒྱག་འགྲོ་གི་རེད་བ། ད་མཐའ་མ་དེ་ལ་ཡ་ཨ་ནི་ཡང་ང་རང་སོ་སོའི་མི་ཚེ་ནང་ལ་ཡ་ཨ་ནི་ཡང་མཚམས་མཚམས་ལ་ཡ་ན་བྱས་ཁྲག་གསབ་བྱེད་དགོས་ཡ་དེ་འདྲས། གཤག་བཅོས་དེ་འདྲས་བྱས་པ་ཡིན་ནའི་རེད། ཡང་དེ་འདྲའི་སྐབས་ལ་ཡ་ཁྲག་གསབ་བྱེད་དགོས་ཡ་དེ་འདྲས། མི་གཞན་པ་ནས་ཡ་ཨ་ནི་ཁྲག་ལེན་དགོས་ཡ། དཔེར་ན་ཨིན་སྐད་ཞུས་ན་blood transfusion ལབ་ཀྱི་རེད་བ། དེ་འདྲས་བྱེད་དགོས་ཡ་དེ་འདྲས་བྱུང་བ་ཡིན་ན། ཨ་ནི་སོ་སོ་ལེན་ཡ་གི་ཁྲག་དེ་ངེས་པར་དུ་ཨ་ནི་གཙང་མ་དགོས་ཡ། འོ་འདི་བྱས། ད་ངས་དཔེ་མཚོན་གྱི་ཚུལ་དུ་ཅིག་ཞུས་པ་ཡིན་ན། ཨ་ནི་རྒྱ་གར་གྱི་གློག་བརྙན་འཁྲབ་མཁན་ཨ་མི་ཏཱབ་བ་ཅན། ཨ་ནི་སྔོན་མ་ཐེངས་མ་གཅིག་པིག་ཅར་འཁྲབ་སྟོན་བྱེད་པའི་སྐབས་ལ་ཡ་ནད་པ་ཆགས་བྱས། ཨ་ནི་ཁོ་རང་མི་གཞན་པ་ནས་ཁྲག་ལེན་དགོས་བྱུང་བ་རེད་བ། བྱས་ཙང་ཁོ་རང་བཤད་ཡ་བྱས་པ་ཡིན་ན་འདིའི་སྐབས་ལ་ཡ་ཨ་ནི་ཁྲག་གཙང་མ་མེད་པ་བྱས། ད་ལྟ་མཆིན་པའི་གི་གཉན་ཚད་ཀྱི་ན་ཚ་འདི་ཁོ་རང་འདི་འདྲས་སུ་འགོས་པ་རེད་ཞེས་བྱས་ནས། ཁོ་རང་རང་ངོས་ནས་ལབ་ཀྱི་འདུག་བ། དེ་འདྲས་སྐབས་ལ་དེ་འདྲའི་སྐབས་ལ་ཡ་ཨ་ནི་ཡང་ང་ཚོ་གཟབ་གཟབ་བྱས་འདི་དཔེ་གལ་ཆེན་པོ་རེད། ད་ད་ལྟ་གོང་དུ་ང་ཚོ་འགོས་ནད་ཀྱི་རིགས་སྤྱི་དང་བྱེ་བྲག་ཏུ་ཁ་ཤས་ཅིག་གི་སྐོར་ལ་ཡ། ན་ཚ་དེ་ག་དེ་ག་འདྲས་ཁྱབ་ཀྱི་རེད། ག་འདྲས་ཡོང་གི་རེད། ནད་རྟགས་ག་རེ་ག་རེ་ཡོད་རེད། ད་ག་ནང་བཞིན་གྱི་སྔོན་འགོག་དང་བཅོས་ཐབས་ག་རེ་ག་རེ་ཡོད་རེད། དེ་གའི་སྐོར་ལ་ཡ་རོབ་སྦྱངས་ཟིན་པ་རེད་བ། བྱས་ན་ད་དེའི་རྗེས་ལ་ཡང་ང་ཚོ་འགོས་ནད་མ་ཡིན་པའི་ནད་ཡང་ན་ཚ་མང་པོ་ཅིག་ཡང་ཅིག་སོ་སོ་ན་བ་གང་ཞིག་ལ་ཡང་སོ་སོའི་རོགས་པ་དང་དེ་འདྲ་ལ་ཡང་འགོས་ཡ་མེད་པ་དེ་འདྲ་ཁག་ཅིག་ཡོད་རེད་བ། ཨ་ནི་ཨིན་སྐད་དུ་ཞུས་པ་ཡིན་ན། དེ་ཚོ་ལ་ཡང་non-communicable diseases བྱས་བྱས་ནས་འོ་དེ་འདྲ་ཟེར་ལབ་དགོས། ད་འདི་ཚོ་ནང་ལ་ཡང་ག་རེ་ག་རེ་འདུག་ཟེར་ལབ་པ་ཡིན་ན། དཔེ་མཚོན་འདྲ་བོ་ཞུས་པ་ཡིན་ན། གྲུམ་བུའི་གི་ན་ཚ། ད་ག་ནང་བཞིན་ཁྲག་ཤེད་ཀྱི་ན་ཚ། ད་ག་ནང་བཞིན་གྱི་དབུགས་བསགས་ཀྱི་ན་ཚ། ཨ་སི་ཐ་མ་ལབ་ཀྱི་འདུག་ཨ། ཨ་སི་ཐ་མ་ལབ་ཀྱི་འདུག་ཨ། ད་ག་ནང་བཞིན་སྐྲན་ནད། ད་ཀེན་སར་གྱི་རིགས་དེ་ཚོ། འོ་ན་ཚ་དེ་ཚོའི་རིགས་དེ་ཚོ་ག་རེ་ཟེར་ལབ་པ་ཡིན་ན། ཨ་ནི་སོ་སོ་གང་ཟག་ནས་ཨ་ནི་གཞན་པ་ལ་ཡང་འགོས་ཡ་དེ་འདྲ་ཡོད་མ་རེད། དེ་ནས་འདི་གང་ལ་ཡ་ལྷན་རྒྱས་ཚོ་ཡང་ནད་པ་དེ་འདྲ་མཐོང་པ་ཡིན་ན་ཡང་ཅིག་ན་ཚ་འགོས་ཀྱི་རེད་བསམ་ཞེད་སྣང་སྐྱེ་ཡ་འདྲ་བོ་དང་དེ་འདྲ་རྩ་བ་ཉིད་ནས་བྱེད་ཡོད་མ་རེད། ཡང་ན་ཚ་ཁ་ཤས་ཁ་ཤས་ཡང་ཅིག་འགོས་པ་ཡིན་ནའི་རེད་བ། འགོས་ཡ་ལ་ཡང་ལས་སླ་པོ་མེད་པ་དེ་འདྲ། ལམ་སང་ཅིག་ལག་པ་ཐུག་པ་དང་དེ་འདྲའི་ཙམ་འགོས་ཡ་མེད་པ་དེ་འདྲ་ཡོད་རེད་བ། དཔེར་ན་གཉན་ནད་རེག་དུག་གི་ན་ཚ་འདྲ་བོ་ཆ་བཞག་པ་ཡིན་ན་རེད་བ། ཨིན་སྐད་ཞུས་པ་ཡིན་ན་ཨེ་ཌི་སི་ལབ་ཀྱི་འདུག་བ། ད་ཅིག་གི་ནད་པ་ལ་ལག་པ་འཆང་བ་ཙམ་གྱིས་དང་ཨ་ནི་འདི་འདྲའི་ཅིག་གི་ཁ་ལག་འདྲ་བོ་དང་འདི་འདྲའི་དུག་ལོག་མཉམ་དུ་གྱོན་པ་དང་འཁྲིས་ལ་བསྡད་པ་འདྲ་བོ་དང་འདི་འདྲའི་འགོས་ཡ་དེ་འདྲ་ཡོད་མ་རེད་བ། འོ་ཡང་འདི་ཚོ་ཡང་ནད་པ་དེའི་མི་རེད། སོ་སོའི་མི་རེད། དེ་འདྲ་ཡིན་ཙང་རེད་བ། ཨ་ནི་ཡང་ཅིག་ནད་པ་དེ་འདྲ་རྩ་ལ་འགྲོ་བའི་སྐབས་ལ་ཡ་ཨ་ནི་ཅིག་བསྟུན་མཁས་པ་འདྲ་པོ་བྱེད་ཡ། ཨ་ནི་གང་ལྟར་འགོས་ནད་ཡིན་པ་དང་འགོས་ནད་མ་ཡིན་པ་དེ་ཤེས་པའི་ཐོག་ནས་ཨ་ནི་དེ་ཤེས་པ་བྱས་དེ་གལ་ཆེན་པོ་རེད་འདུག་བ། འདི་གཅིག་བྱས། ད་འདི་དང་ཆབས་ཅིག་ཨ་ནི་ང་ཚོའི་སློབ་ཚན་དངོས་གཞི་འདི་ད་ལྟ་ན་ཚ་དང་འཕྲོད་བསྟེན་ཟེར་དེ་དེ་ཚར་བ་བྱས། ད་འདི་བྱས་ལ་ཡ་ཨ་ནི་ལས་འཆར་གལ་ཆེན་པོ་ཅིག་ཡོད་རེད། ཨ་ནི་ལྷན་རྒྱས་ཚོ་དེ་གཟིགས་ཀྱི་འདུག་བ། ད་འདི་ང་ཚོ་ངའི་མཉམ་དུ་ལ་ཡ་ཨ་ནི་གཅིག་ཀློག་གི་ཡིན། ཁྱེད་ཚོ་ལམ་སྟོན་བྱེད་ཀྱི་ཡིན། ཁྱེད་ཚོ་གཅིག་གཟིགས་ཤོག་ཨ། ད་ལས་འཆར་འདི་འདི་འདྲ་ཟེར་འདུག་བ། ཕ་གི་ཁྱེད་རང་ཚོ་གཟིགས་པ་ནང་བཞིན། སློབ་ཕྲུག་རྣམས་སྡེ་ཚན་དུ་བགོས་ནས་གཤམ་འོག་ཏུ་ཡོད་པའི་ནད་རིགས་རྣམས་ཀྱི་འབྱུང་རྐྱེན་དང་། འགོས་ནད་ཡིན་མིན། ནད་རྟགས། སྔོན་འགོག་དང་བཅོས་ཐབས་བཅས་བཙལ་ནས་གྱང་སྦྱར་སྟེང་རེའུ་མིག་བཟོས་ནས་སྐོང་ཞེས། ད་རེའུ་མིག་དང་དེ་སྤྲད་འདུག་བ། ད་ནད་རིགས་འབྱུང་རྐྱེན་འགོས་ནད་ཡིན་མིན་ནད་རྟགས། སྔོན་འགོག་བཅོས་ཐབས་ཟེར་འདུག་བ། ད་དང་པོ་དེ་དཔེར་ན་ཆམ་པ་འདི་ངས་དཔེ་མཚོན་གྱི་ཆེད་དུ་ཁྱེད་རང་ཚོ་ཞུ་གི་ཡིན་ད། འདིའི་རྗེས་ལ་བཤལ་ནད་འདར་ཚད་ཕོ་བའི་ནད་མིག་ནད་སེམས་ནད་ཟེར་འདུག་བ། ཆམ་པ་འདིའི་འབྱུང་རྐྱེན་འདི་ག་རེ། འབྱུང་རྐྱེན་འདི་ནད་འབུ་ནས་ཡོང་གི་ཡོད་རེད་བ། ད་ནད་འབུ་ད་ག་ནང་བཞིན་ད་དམིགས་བསལ་ཤིན་ཏུ་ཕྲ་བའི་གི་ཨ་ནི་ད་ལྟ་ཨིན་སྐད་ནང་ལ་ཞུས་པ་ཡིན་ན་བྷའི་རས་ལབ་ཡ་དེ་འདུག་བ། འོ་དེ་འདྲ་བྱས། ད་འགོས་ནད་ཡིན་མིན། ད་ཆམ་པ་འགོས་ཡོང་ཟེར་ལབ་ཀྱི་རེད་བ། ཁ་ལག་མཉམ་དུ་མ་ཟ་ཇ་མཉམ་དུ་མ་འཐུང་ཆམ་པ་འགོས་ཀྱི་རེད་ཟེར་ལབ་ཀྱི་རེད་བ། འགོས་ནད་རེད་འདུག་བ། ད་ནད་རྟགས་ག་རེ་ཡོད་རེད། ནད་རྟགས་གློ་རྒྱག་གི་རེད། སྣ་ཆུ་ཐོན་གྱི་རེད། མགོ་ན་གི་རེད། ཚ་བ་འབར་གྱི་རེད། ད་ཆམ་པ་ཡི་རིགས་འདྲ་མི་འདྲ་མང་པོ་ཡོད་རེད་བ། དེ་ལ་དཔེ་བའི་གི་ནད་རྟགས་ཏིས་ཏིས་ཏིས་མ་འདྲ་དེ་འདྲ་ཡོང་སྲིད་ཡོད་རེད་བ། ད་སྔོན་འགོག་ག་རེ་བྱེད་དགོས་རེད་ཟེར་ན་ཨ་ནི་དུས་དང་རྣམ་པ་ཀུན་ཏུ་གཙང་མ་བྱས་དང་ད་ག་ནང་བཞིན་གྱི་ཨ་ནི་ཕྱི་ལོགས་ཐལ་ལ་དང་ཨ་ནི་མི་ཚོགས་དཀྱིལ་འགྲོ་བའི་སྐབས་ལ་ཡ་ཁ་རས་བེད་སྤྱོད་བྱས། འོ་ད་འདི་ཚོ་ཕལ་ཆེར་ཆམ་པའི་སྔོན་འགོག་རུ་ཆགས་བསྡད་ཡོད་རེད་བ། ད་འདིའི་ཆེད་ལ་ཡ་བཅོས་ཐབས་ག་རེ་ཡོད་རེད། ད་སྤྱིར་བཏང་ཆམ་པ་མང་ཆེ་འགྲོ་གི་ཅིག་ད་ཏིས་ན་ཨ་ནི་ཡང་ག་ལེ་ག་ལེ་དྲག་འགྲོ་གི་འདུག་བ། ཨ་ནི་བཅོས་ཐབས་ཡང་ཆམ་པའི་སྨན་ཟ་ཡ་འགྲོ་དང་། ཨ་ནི་ཡང་ཅིག་ཆུ་མང་བཏུང་ཡ་དང་། ཨ་ནི་ཡང་གཟུགས་པོ་ལ་ཡ་ཏིས་ངལ་གསོ་དང་གཉིད་དེ་ཚོ་ཏག་ཏག་རག་པ་ཡིན་ན་ཨ་ནི་ཆམ་པ་ཡ་དྲག་ཡ་མགྱོགས་པ་ཡོང་གི་རེད་བ། དེ་བྱས། ད་འདིའི་ཆེད་ཀྱི་བཤལ་ནད་འདར་ཚད་ཕོ་བའི་ནད་མིག་ནད་འདི་གའི་དེ་ལ་ཡ་འབྱུང་རྐྱེན་དང་འགོས་ནད་ཡིན་མིན་ནད་རྟགས་སྔོན་འགོག་བཅོས་ཐབས་འདི་གའི་དེ་ཡང་སོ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 ་གི་སྦྱང་གི་ཡོད་ནའི་རེད། ད་ག་ནང་བཞིན་སོ་སོའི་རོགས་པ་མཉམ་དུ་ལ་ཡ་གྲོས་བསྡུར་བྱས་ནས་སྦྱང་གི་ཡོད་ནའི་སྦྱང་། འདིའི་ཆེད་ལ་ཡ་སོ་སོའི་དགེ་རྒན་དང་ཨ་ནི་མི་རྒན་པ་ལ་ཡ་ཅིག་བསྟེན་གནང་ཨ། ད་ང་རང་སྔོན་མ་ཆུང་ཆུང་ཡིན་པའི་ཁ་ལ་སློབ་གྲྭའི་ནང་ལ་ཡ་ང་ཚོ་གཞས་ཅིག་དེ་འདྲ་སྤུ་གུ་ཚང་མ་ཟེར་ནའི་རེད། ད་མང་ཆེ་བཏང་གི་རེད། འདིའི་གཞས་དེ་ཡང་དེ་རིང་དེ་ལ་ཡ་སློབ་ཚན་དེ་དང་འབྲེལ་བ་ཡོད་ཙང་ངས་ཅིག་བཏང་སྙིང་བྲོ་སོང་། ཁྱེད་ཚོ་ཅིག་ཉན་ཤོག་ཨ། ངའི་སྐད་དང་ཡག་པོ་མེད་དེ། ང་ཚོ་འདི་འདྲས་བཏང་གི་རེད། ཡར་ལངས་ནས་གསོལ་ཀྲུ། ཡར་ལངས་ནས་གསོལ་ཀྲུ། དེ་ནས་ཞོགས་ཇ་མཆོད། དེ་ནས་ཞོགས་ཇ་མཆོད། དེ་ནས་སློབ་གྲྭ་འགྲོ་ནས། དེ་ནས་སློབ་གྲྭ་འགྲོ་ནས། སློབ་སྦྱོང་ཡག་པོ་བྱེད། སློབ་སྦྱོང་ཡག་པོ་བྱེད། འོ་དེ་ནས་ང་ཚོ་གཞས་བཏང་མྱོང་། ད་དེང་སང་ལ་ཡ་བསམ་བློ་ཡག་པོ་བཏང་བ་ཡིན་ན་གཞས་དེ་ཏིས་ཕལ་ཆེར་ཚིག་དེ་ཚོ་ཏིས་ཏག་ཏག་དེ་ཡོད་ས་མ་རེད། ཏིས་ཅིག་གི་གོ་རིམ་འཁྲུག་བསྡད་པའི་བཟོ་འདྲ་ཞིག་འདུག་ད་དེ་རིང་སང་ལ་ཡ་ངས་གཞས་དེ་བཏང་དགོས་ཡོད་ན་ཕལ་ཆེར་གཞས་དེ་འདི་འདྲའི་འདྲ་བོ་ཞིག་བཏང་དགོས་ཡོད་ས་རེད་བསམ་བསམ་ཞིག་འདུག་ཡར་ལངས་ནས་ཞོགས་ཇ་མཆོད། ཡར་ལངས་ནས་ཞོགས་ཇ་མཆོད། དེ་ནས་གསོལ་ཀྲུ། དེ་ནས་གསོལ་ཀྲུ། དེ་ནས་སློབ་གྲྭ་འགྲོ་ནས། དེ་ནས་སློབ་གྲྭ་འགྲོ་ནས། སློབ་སྦྱོང་ཡག་པོ་བྱེད། སློབ་སྦྱོང་ཡག་པོ་བྱེད། ཐུགས་རྗེ་གནང་། བྱས་ཙང་གོང་དུ་ཞུས་པ་ནང་བཞིན་ཨ་ནི། ང་རང་ཚོ་ཞལ་ལག་ཐེངས་མ་རེ་རེ་མཆོད་ཚར་རྗེས་ལ་ཡ་ཨ་ནི་བྱུང་བ་ཡིན་ན་ཨ་ནི་སོ་བཀྲུ་ཡ་དང་འདི་མ་བྱུང་བ་ཡིན་ན་ཁ་ཆུ་བཤལ་བཏང་ཡ་སོ་རོགས་དང་དེ་ཚོ་དཔེ་གལ་ཆེན་པོ་རེད། ང་ཚོ་སོ་ཡི་ན་ཚ་ཡོང་ཡ་མང་ཆེ་རུ་ཅིག་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་ལབ་ན་ཨ་ནི་སོ་ཡི་དཀྱིལ་ལ་ཡ་ཁ་ལག་འདི་འདྲ་ལྷག་འདི་ལ་ཡ་ཨ་ནི་ནད་འབུ་འདི་འདྲ་སྐྱེས་བྱས་ཨ་ནི་ང་ཚོ་སོ་འཕྲོ་བརླག་འགྲོ་གི་འདུག་བ། འདི་དང་ཆབས་ཅིག་ཨ་ནི་ང་ཚོའི་སློབ་ཚན་ན་ཚ་དང་འཕྲོད་བསྟེན་ཟེར་ཡ་དེ་ཚར་བ་ཡིན། ཡང་སློབ་ཚན་རྗེས་མ་ནང་ལ་ཡ་མཇལ་ཡོང་། སློབ་མ་ཚོ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།